ཨོ་ད་ཐོག་མ་དེ། བོད་ཁ་བ་གངས་ཅན་གྱི་ལྷ་མཁན་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ་མིའི་རྣམ་པར་རོལ་པ། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ངས་དེ་བོད་མི་ས་ཡ་དྲུག་ལ་འཚམས་འདྲི་དང་བཅས། ཨ་ནི་འབོད་སྐུལ་དང་བསམ་ཚུལ་ཉུང་ཙམ་ཅིག་ཞུ་ཡས་ཡོད། ད་བསམ་ཚུལ་དེ་གཙོ་བོ་འདྲ་བོ་དེ། ཨ་ནི་ད་ང་ཚོ་དམངས་གཙོ་ཀ་བ་གསུམ་ཆག་དང་འཇིག་གི་མཚམས་ལ་སླེབས་བསྡད་ཤག་དེ་འདྲ་སོང་ཙང་ཨ་ནི་སོ་སོ་ཅིག་བོད་མི་ད་ཅིག་མི་སྒེར་པ་ཅིག་ཡིན་པའི་ཆ་ནས་ཨ་ནི་འགན་ཅིག་ཡོད་ཡིན་ཙང་འདུག་བསྡད་པ་ཡིན་ན་འགྲིག་གི་མི་འདུག་དེ་སོང་ཙང་ད་ལན་མ་ཁ་ཐུག་ཨ་ནི་སོ་སོའི་གདོང་པ་བཏོན་ནས་ཨ་ནི་དངོས་སུ་ཐོན་དགོས་ཅིག་ཆགས་སོང་། ད་དེ་རྒྱུ་མཚན་དེ་གཙོ་བོ་དེ་ཨ་ནི་ད་ཡིག་ཆ་ཨང་39་པ་ཟེར་དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་དེ་མུ་མཐུད་ནས་དེ་བླངས་བསྡད་ཀྱི་འདུག་ད་དེ་ཡིག་ཆ་ཨང་39་པ་ཟེར་དེ་ཐོག་མ་རང་ནས་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་རྩོད་གཞི་ཡོད་མ་རེད། བཅའ་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད། དེའི་སྐད་ཆ་བཤད་མཁན་དེ་ཚང་མ་ཁྲིམས་དང་འགལ་བ་རེད། དེ་འདྲ་སོང་ཙང་དེ་ག་དུས་ཡིན་ན་བླངས་པ་ཡིན་ན་ཨ་ནི་སོ་སོ་རང་བཞིན་གྱིས་སྤྱི་འཐུས་ནས་མར་བུད་འགྲོ་དགོས་ཀྱི་ཡོད་རེད། དེ་བཅའ་ཁྲིམས་དང་འགལ་བ་རེད། དེ་གཅིག་ཡིན། གཉིས་པ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་སྐོར་ལ་ཡིན། ཆོས་བརྒྱུད་སྤྱི་འཐུས་འདེམས་ཐོན་དེ་གྲྭ་བཙུན་རྣམ་པ་ཚོས་བདམས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ནས་བཟུང་ནས་གྲྭ་བཙུན་མཉམ་དུ་ལ་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདེམས་ཐོན་ཡོང་ཡས་ཀྱི་ཨ་ནི་འབོད་སྐུལ་ཞུ་གི་ཡོད། ད་དེའི་བཅའ་ཁྲིམས་བསྐྱར་བཅོས་དེ་སྤྱི་འཐུས་རྣམ་པ་ཚོའི་ཕྱག་ལ་ཡོད་རེད། ད་དེ་དུས་དང་སྟབས་བསྟུན་ནས་ཨ་ནི་དེ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན། ཨ་ནི་གསུམ་པ་དེ་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་བདེན་མཐའ་གསལ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་དུས་ཚོད་དེ་མང་ཙམ་བཏང་ནས་བགྲོ་གླེང་གནང་དགོས་ཀྱི་འདུག་འོ་དེ་གཅིག་ཡིན། ཨ་ནི་ད་བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་དཔོན་གདམ་དགོས་ཀྱི་ཡོད་རེད། བཀའ་བློན་གདམ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ་གམ་སུ་བཏང་ཡོད་རེད། རྣམ་པ་ཚོ་གི་ཕྱག་ལས་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་གནང་དགོས་ཀྱི་ཡོད་རེད། མིན་དེ་དེ་ང་ཚོ་མི་མང་གི་ལག་པ་ལ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ང་ཚོ་མི་མང་ཚོ་ཨ་ནི་འུ་ཐུག་ནས་ཨ་ནི་དེ་འདྲ་ཡར་ཞུ་དགོས་ཀྱི་རང་བཞིན་གྱི་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ལན་དེ་ཞུ་རྒྱུ་ཁེལ་སོང་ཟེར། འོ་དེ་འདྲ་ཅིག་ཞུ་ཡས་ཡིན། མཐའ་མ་དེ་ལ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མེད་པའི་དབུ་ཁྲིད་ཨ་ནི་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཨ་ནི་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་རིང་ནས་རིང་དུ་གནས་ཐུབ་པའི་དགུང་ལོ་125་བཞུགས་ཐུབ་པའི་དང་། འོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམས་སྐུ་ཚེ་རིང་ནས་རིང་དུ་གནས་ཐུབ་པའི། འོ་ད་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་གི་ཚང་མས་ཀྱི་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་འདི་ཐུགས་ལ་བཞག་ནས་ཨ་ནི་ཚང་མས་ཀྱི་མཉམ་ཞུགས་ཡག་པོ་གནང་རོགས་གནང་ཟེར་ཞུ་ཡས་ཡིན། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོ། འཕགས་པ་སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་པ། བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དང་པོ་དེ་ག་རེ་རེད་ཟེར་ན། ང་ཚོ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3་པའི་ནང་ལ་མ་ཚོགས་སྔོན་ལ་ང་ཚོའི་ཛ་དྲག་གི་ཨ་ནི་སྤྱི་འཐུས་གྲོས་ཚོགས་འཕར་མ་ཞིག་ངེས་པར་དུ་ཚོགས་དགོས་ཀྱི་འདུག་ཟེར་ཡག་གི་དང་པོ་དེ་དེ་ཡིན། གཉིས་པ་དེ། ད་ཡིག་ཆ་ཨང་39་ཟེར་ཡ་དེ་སྤྱི་འཐུས་གྲོས་ཚོགས་དང་དེ་ཚོའི་ནང་ལ་འཁྱེར་ཡོང་མཁན་དང་བླངས་ཡོང་མཁན་གྱི་ཡོད་པ་ཡིན་ན། དེ་ལ་དུས་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མེད་ཟེར་ཡ་དེ་འོ་དེ། ངོས་ལེན་རྩ་བ་ནས་མེད་ཟེར་ཡ་དེ་འོ་དེ་ཡིན། དེ་ནས་ང་ཚོ་མང་གཙོའི་གསུམ་པ་དེ་ལ་མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་འོས་ཤོག་བླུག་ཡ་ལ་སོགས་པ་དེ་ཐོབ་ཐང་ངེས་པར་དུ་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་དེ་འོ་དེ་ཞུ་གི་ཡོད། བརྗོད་གཞི་གཙོ་བོ་འདྲ་བོ་དེ་གསུམ་ད་དེ་འདྲའི་འདྲ་བོ་ཅིག་ཡིན། གྲོས་ཆོད་ཨང་39་པ་ཟེར་བྱས་དེ་ཁ་ལ་འཁྱེར་ཡོང་བ་དང་གླེང་ཡོང་བ་དེ་འདྲས་ཀྱི་བྱུང་བ་ཡིན་ན། དེའི་གི་དམིགས་ཡུལ་ག་རེ་རེད། རྒྱབ་ལྗོངས་ག་རེ་རེད། གནས་ཚུལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། ང་ཚོ་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འཐོར་ཞིག་ཏུ་འགྲོ་ཡག་ཆེད་དུ་སྒུག་བསྡད་རེད་པས། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འཐོར་ཞིག་གཏོར་ཡག་གི་ཆེད་དུ་ལ་ཡ་སྤྱི་འཐུས་ལ་བཞེངས་པ་རེད་པས། ཡང་མིན་ན་རྒྱ་གུང་ཁྲན་ཏང་ལ་སོགས་པ་རྒྱབ་ཕྱོགས་ནས་ཨ་ནི་དངུལ་དངོས་ཀྱི་ཁེ་ཕན་མང་པོ་ཅིག་ཡོད་དེ་རེད་པས། ད་དེ་ཏན་ཏན་དོགས་པ་ཟ་དགོས་ཡ་ཅིག་ད་ཏན་ཏན་དེ་འདྲས་ཅིག་ལ་ཆགས་ཀྱི་ཡོད་རེད་བསམ་གྱི་འོ་དེ་འདྲས་ཅིག་དྲན་གྱི་ཡོད། དེ་འདྲས་ཡིན་པ་སོང་ཙང་མ་འོངས་པ་ལ་གང་ལྟར་གྲོས་ཆོད་ཨང་39་ཟེར་ཡ་དེ་གླེང་ཡོང་བ་ཡིན་ན་དུས་ནམ་ཡང་ང་ཚོ་མི་མང་ཚོ་གི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དེ་གཅིག་ཡིན། ད་དོན་ཚན་གསུམ་པ་དེ། མང་གཙོའི་སྤྱི་ཚོགས་ཅིག་གི་ནང་ལ། མང་གཙོའི་གི་ཡང་དག་པའི་གི་ལམ་ལུགས་དེའི་ནང་ལ་ང་ཚོ་སྤྱི་འཐུས་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་གང་ལྟར་འོས་ཤོག་ཅིག་བླུག་ཡག་ཡིན་ན་མི་མང་ཚང་མ་ཕོ་མོ་དབྱེར་མེད་ སྐྱ་སེར་ཕྱེ་མེད་ཕོ་མོ་དབྱེ་མེད་ད་དེ་འདྲའི་ཅིག་གི་ཐོག་ནས་འོས་ཤོག་བླུག་ཡ་དེ་འདྲ་མཉམ་དགོས་ཀྱི་རེད། ད་ལྟ་ལ་ང་ཚོ་ལ་འདྲ་མཉམ་རྩ་བ་ཉིད་ནས་མི་འདུག་གང་ཡིན་ཟེར་ན་ཁ་ཅིག་ལ་འོས་ཤོག་12་བླུག་ཡ་འདུག་ཁ་ཅིག་ལ་འོས་ཤོག་10་བླུག་ཡ་འདུག་ཁ་ཅིག་ལ་འོས་ཤོག་གསུམ་བླུག་ཡ་འདུག་ཁ་ཅིག་ལ་འོས་ཤོག་གཉིས་མ་གཏོགས་བླུག་ཡ་མི་འདུག་དེ་ཡིན་དུས་ཙམ་པ་དེའི་གི་ཐོབ་ཐང་དང་འདྲ་མཉམ་མེད་པ་དེ་དངོས་ཡོད་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ད་མཁྱེན་བཞིན་པ་རེད་བ། མཁྱེན་པའི་བདག་པོ་རྐྱང་རྐྱང་ཡིན་དུས་ཙམ་པ་ཁྲིམས་བཟོ་མཁན་གྱིས་ཁྲིམས་མ་བཟོ་བ་བྱས་ལས་ཀ་བྱེད་དགོས་ཡ་མ་བྱེད་བྱས་མ་བྱེད་དགོས་ཡ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ལྟ་བ་ནས་ཡིན་ན་འགྲིག་གི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་མ་འོངས་པ་ལ་གང་ལྟར་ཆོས་ལུགས་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་གདམ་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ལ་འོས་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད། སྐྱ་སེར་དབྱེར་མེད་ཀྱི་ཐོག་ནས་འོས་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་དེ་ཞུ་གི་ཡོད། འོ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ལ། ད་གང་ལྟར་ད་མང་པོ་འདྲ་བ་ཆགས་འགྲོ་གི་འདུག་ད་མཚམས་བཞག་བཞག་ན་དགའ་ས་རེད། གང་ཡིན་ཟེར་ན་དེ་རེད་མ་མང་པོ་འདྲ་བ་ཅིག་སྐད་ཆ་བཤད་པ་ཡིན་ན་མང་རུ་མང་རུ་དྲན་ཡོང་ཡ་འདྲ་བོ་ཅིག་དང་ཨ་ནི་གནས་སྟངས་དེ་ཅིག་མང་པོ་ཞིག་ཡོང་གི་འདུག་དེ་ཡིན་པ་སོང་ཙང་དོན་དག་རྡོག་རྡོག་འདྲ་བོ་དེ་ད་ང་ཚོ་ག་རེ་ཟེར་ན་ཛ་དྲག་གི་དང་པོ་དེ་ཛ་དྲག་གི་ཚོགས་འདུ་ངེས་པར་དུ་གང་ལྟར་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འཕར་མ་ངེས་པར་དུ་ཚོགས་དགོས་ཀྱི་འདུག་དེ་ཚོགས་རོགས་ཞུ། འོ་ཛ་དྲག་གི་ཚོགས་རོགས་ཞུ་ཟེར་ཡ་དེ་རེ་སྐུལ་དང་ཞུ་འབོད་དེ་ཞུ་གི་ཡོད། དེ་ནས་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་དང་དེ་འདྲའི་གི་སྐབས་སུ་ལ་གླེང་ཡོང་བ་དང་ཁྱེར་ཡོང་བའི་གི་གྲོས་ཆོད་ཨང་39་པ་ཟེར་ཡ་ཅིག་ཡོད་པ་ཡིན་ན། དེ་འདྲའི་ཅིག་སླེབས་ཡོང་བ་ཡིན་ན་ང་ཚོ་མང་ཚོགས་ཀྱི་ངོས་ནས་མི་མང་གཞི་རིམ་མི་མང་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ལ་ནི་རྩ་བ་ཉིད་ནས་ངོས་ལེན་མེད་ཟེར་ཡ་དེ་འོ་དེ་ཡིན། དེ་ནས་ང་ཚོའི་མང་གཙོའི་སྤྱི་ཚོགས་ཀྱི་ཡིན་པ་སོང་ཙང་ང་ཚོའི་གཞུང་དང་ང་ཚོའི་གྲོས་ཚོགས་དང་དེ་རྗེས་དེ་ག་རེའི་ཆེད་དུ་བཙུགས་ཀྱི་ཡོད་རེད་ཟེར་ན། ཨ་ནི་དེ་རྗེས་ཚང་མ་དེ་གཞུང་དེ་མི་མང་གི་རེད། མི་མང་གི་ཆེད་དུ་རེད། ཨ་ནི་མི་མང་ལས་གྲུབ་པ་ཞིག་རེད་ཟེར་ཡ་ཅིག་དེ་ད། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་གཞི་རིམ་མང་ཚོགས་ཀྱི་རེ་སྐུལ་དང་ཞུ་འབོད་བྱས་པ་དེ་རྗེས་ལ་བརྩི་མཐོང་དང་ལྡན་པའི་ཐོག་ནས་ཆེ་མཐོང་དང་ལྡན་པའི་ཐོག་ནས་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་མི་མང་གི་ཆེད་དུ་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ཕེབས་ཡོད་པ་ཡིན་ན་ང་ཚོ་གི་རེ་སྐུལ་ཞུ་བ་དེ་ངེས་པར་དུ་ཨ་ནི་སྒྲུབ་དགོས་ཀྱི་འདུག་སྒྲུབ་རོགས་གནང་ཟེར་འོ་དེ་ཞུ་གི་ཡོད། འོ་དེ་ལྟ་བུ་ཅིག་མ་ཡོང་ཞིང་ང་ཚོ་དཀའ་རྙོག་ཆེ་རུ་ཆེ་རུ་བཏང་བ་ཡིན་ན་དེའི་གི་མང་གཙོའི་སྤྱི་ཚོགས་འདི་འཐོར་ཞིག་འགྲོ་ཡ་ལ་འགྲོ་གི་འདུག་གས་འཆམ་མཐུན་ལ་གནོད་གི་འདུག་ཁྱེད་རང་ཚོ་གི་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་གི་འདུག་ང་ཚོ་མང་ཚོགས་ཀྱི་ནང་ནས་འདི་འདྲའི་བསམ་བློ་བཏང་བསྡད་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ནང་ལ་ང་ཚོ་འཆམ་མཐུན་མེད་པ་དང་རྙོག་གླེང་ཡོང་ཡ་དེ་ཚང་མ་དེ་མགོ་ཡ་གི་ནས་མར་ཕྱིན་ནས་ལྷག་པར་དུ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་མར་སླེབས་ཀྱི་ཡོད་པ་ཅིག་སོ་སོ་གི་ཚོར་སྣང་ཡིན་ན་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་བཀའ་མོལ་གསུང་སྟངས་ཡིན་ན་རེད། དགོངས་པ་བཞེས་ཕྱོགས་ཡིན་ན་རེད། ཅིག་རྣམ་འགྱུར་ཡིན་ན་རེད། གང་ཅིའི་གི་ཐོག་ནས་གཞི་རིམ་མང་ཚོགས་ཀྱི་ནང་ལ་འཁྲུག་རྐྱེན་མི་འགྲོ་བ་ཅིག་དང་གཏོར་བཤིག་མི་འགྲོ་བ་ཅིག་གང་ལྟར་བོད་བཙན་བྱོལ་སྒྲིག་འཛུགས་འདི་གི་རྒྱ་མི་ལ་ཁ་གཏད་བཅར་བྱས་ནས་ང་ཚོ་ཅིག་ག་རེ་ཟེར་བ་རེད་ད། གྲོས་མོལ་གྱི་ལམ་ནས་སྐད་ཆ་བཤད་ཡ་ལ་མཐུན་རྐྱེན་གྱི་སྦྱར་མ་ཐུབ་པ་ཡིན་ན་འགལ་རྐྱེན་མི་བཟོ་བ་དང་། ཨ་ནི་དེ་ལ་འགལ་རྐྱེན་མི་བཟོ་བ་གཅིག་དང་གཏོར་བཤིག་ཏུ་མི་ཡོང་བ་གཅིག་གི་འབད་བརྩོན་གནང་རོགས་ཞེས་ཟེར་ནས་ཨ་ནི་མཐའ་གཅིག་ཏུ་རེ་སྐུལ་ཞུ་གི་ཡོད། ལག་གཉིས་ཐལ་མོ་སྦྱར་ནས་འོ་དེ་རེ་བ་ཞུ་གི་ཡོད་རྣམ་པ་ལྷན་རྒྱས་ཚོ་ལ། འོ་ལགས་སོ། ད་དེ་འདྲའི་ཡིན་གྱི་རེད། དེ་ནས་ད་ད་རེས་དེ་བརྙན་ཐུང་དེ་ཏོག་ཙམ་རིང་པོ་འདྲ་ཆགས་སོང་། དགོངས་འགལ་མེད་པ་ཞུ། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་མུ་མཐུད་བྱས་ནས་ང་ཚོ་གི་ད་གང་ལྟར་ཐད་གཏོང་གཏོང་དགོས་ཀྱི་ཡོད་པ་ཡིན་ནའི་རེད། ཅིག་ག་རེ་བྱེད་དགོས་ན་སོ་སོའི་གི་བསམ་ཚུལ་དེ་དང་སོ་སོའི་གི་དངོས་ཡོད་གནས་ཚུལ་གི་ཅིག་ག་རེ་ཟེར་བ་གང་ཡིན་པ་དེ་མ་གཏོགས་པའི་ང་ཚོ་ཆབ་སྲིད་མི་སྣ་ག་མ་རེད། ཆོས་ལུགས་མི་སྣ་ཡང་མ་རེད། གང་ལྟར་ཀྱང་དངོས་སུ་མིག་ལ་མཐོང་བ་དང་ཨམ་ཅོག་གིས་གོ་བ་དང་ཤེས་པ་དང་གང་ཡིན་པ་དེའི་ཐོག་ནས་བདེན་པ་ག་རེ་རེད། རྫུན་མ་ག་རེ་རེད། འགྲིག་པ་ག་རེ་རེད། མ་འགྲིག་པ་ག་རེ་རེད། འོ་དེ་ལ་བསམ་བློ་བཏང་ནས་སྐད་ཆ་མུ་མཐུད་ཀྱི་ཐོག་ཞིག་བཤད་དགོས་བྱུང་བ་ཡིན་ན་བཤད་ཀྱི་ཡིན་ཟེར་ནས་འོ་དེ་འདྲ་ཅིག་ཞུ་གི་ཡིན། ལགས་སོ། དེ་ནས་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ང་མདོ་སྨད་མགོ་ལོག་བ་ཤར་གསེར་རྟ་ནས་ཡིན། 1996གི་ལོ་མཇུག་ནས་རྒྱ་གར་ཡོང་རྒྱུ་ཟེར། 99གི་ལོ་ནས་ངས་དཔྱ་ཁྲལ་ལག་དེབ་དེ་བཟོས་ཡིན། ཨ་ནི་ད་ལྟ་བར་དུ་ཨ་ནི་དེབ་ཀྱི་དཔྱ་དངུལ་གི་ཁྲལ་བརྒྱབ་ནི་གི་ཨ་ནི་དེབ་ཀྱི་ནང་གི་ཤོག་ཧོར་རྫོགས་སོང་ནི་གི་ཨ་ནི་དེབ་དེ་བརྗེ་བོ་རྒྱག་མ་གཏོགས་ད་ལྟ་བར་དུ་ཁྲལ་དངུལ་ནས་བཟུང་སྟེ་ཆ་ཚང་བ་དུ་ཨ་ནི་99ནས་ད་ལྟ་2022བར་ལ་གཅིག་ལ་ལྷག་མེད། ཨ་ནི་ང་གཉིས་ཁྱོ་ག་སྐྱེ་དམན་གཉིས་ཆ་ལ་ཡོད། དེ་འདྲ་ཡིན་པའི་ཆ་ནས་སོ་སོ་འགན་འཁུར་བའི་ཐོག་ནས་སྐད་ཆ་བཤད་དགོས་འདི། དེང་སང་དྲ་ལམ་གི་པར་མགོ་རྫུན་མ་དང་མིང་རྫུན་མའི་འོག་ནས་སྤྱི་ཚོགས་ལ་འགན་མ་འཁུར་བའི་སྐད་ཆ་བཤད་དགོས་འདི་དེ་འདྲ་ཞིག་མ་རེད། སོ་སོ་གི་གདོང་པ་བསྟན་ནས་ངོ་སྤྲོད་ཡེད་པའི་ཐོག་ནས་ཨ་ནི་སྐད་ཆ་འདི་བཤད་གི་ཡོད། དེ་ནས་ངས་དེ་རིང་སྐད་ཆ་བཤད་རྒྱུ་གི་བརྗོད་གཞི་དང་པོ་དེ་གང་ཡིན་ཟེར་ན་ཨ་ནི་ཡིག་ཆ་ཨང་39པ་དེའི་སྐོར་རེད། ཡིག་ཆ་ཨང་39པ་འདྲ་ཅིག་ཡིན་ན་དང་པོ་ཡིག་ཆ་ཨང་39པ་དེ་ཡོང་སྟངས་གང་འདྲ་ཟིག་ཡོང་སོང་། མཐའ་མའི་ཐག་གཅོད་དེ་ལ་ཨ་ནི་ཨུ་ཐུག་ཐབས་ཟད་ནས་ཨ་ནི་བུ་ཆུང་ངུ་ས་ཨ་མ་ཟེར་ནི་ནང་བཞིན་ཟིག་གི་ཨ་ནི་མཐའ་མ་ཡར་སྙན་ཞུ་ཕུལ་ས་དེ་ཨུ་ཐུག་ནས་གོང་ས་མཆོག་ལ་ཞུས་རེད། གོང་ས་མཆོག་ལ་ཞུས་ཡོང་བའི་སྐབས་དེ་ལ་གོང་ས་མཆོག་གིས་དེའི་སྐོར་ལ་ཨ་ནི་བཀའ་ཡིག་བཀའ་གསུང་གསེར་ཁ་མ་ཚང་གནང་ཡོད་རེད། ད་དེའི་བཀའ་ཡིག་དེ་ལ་དེང་སང་སྤྱི་འཐུས་ཕྱོགས་སྐྱོད་པ་དེ་ཚོ་གི་འགྲེལ་བཤད་ལོག་པ་བརྒྱབ་ནས་འདྲ་མ་འདྲ་བྱས་འདུག་ག་ད་དེ་ཚོ་ཅིག་ཧ་ཅང་གི་དངོས་གནས་ཟེར་ན་ཅིག་སེམས་ཕམ་དགོས་ཡ་ཅིག་རེད། ད་ཡིན་ན་ཡང་ད་དེའི་སྐོར་ཞོག་ཞོག་མདོར་ན་གོང་ས་མཆོག་གི་གདམས་ངག་གཉིས་ཀྱི་ཐོག་ནས་མར་གསུངས་ཡོད་རེད། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ལྟར་དུ་བསྟན་པར་གྱིས། དེ་ལས་ལྷག་ཞིག་ཁོང་ལ་གསུང་ཡ་མེད་གསུངས་པ་རེད། ཁ་མཚམས་ཆོད་པའི་ཐོག་ནས། དབང་ཚད་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་ཟེར་བ་རེད། ཁོ་ན་ལ་ཟེར་གྱི་དེ་རེད། ཚིགས་སུ་བཅད་དེ་གསུངས་འདུག་ག་དེ་རེད། གལ་ཏེ་དེ་མ་ཡོང་ན། དབུས་འོས་བསྡུ་ལྷན་ཁང་གི་སྒུག་ཐོའི་ནང་ལྟར་ཡིན་ད་ཡང་བསྐྱར་གསར་བ་ཡོང་དགོས་ཡ་ཅིག་དེ་རེད། ད་གདམ་ཀ་གཉིས་མིན་མེད་སོང་བ། དེ་འདྲའི་རིགས་ཡོད་རེད། སྐབས་དེ་དུས་ཀྱི་མི་45། སྤྱི་འཐུས་མི་45དེ་གི་གོང་ས་མཆོག་གི་བཀའ་ཡིག་དང་དགོངས་གཞི་ཇི་བཞིན་གྱི་ཐོག་ལ་བཀའ་གསུང་ཅི་སྒྲུབ་ཡེད་གི་ཡིན། རྩི་ཟ་སྨན་དག་ཡེད་གི་ཡིན་ཟེར་ད་བསྟན་པར་བྱས་ནི་རེད། དེ་ནས་ཉི་མ་དེ་ནས་བཟུང་སྟེ་ཡིག་ཆ་ཨང་39པ་ཟེར་འདུག་གི་དེ་རྩིས་མེད་རྡོག་ར་འགྲོ་ཚར་རེད། ད་ལྟ་ད་ངས་བརྗོད་གཞི་གཉིས་པ་དེ་འདྲ་བྱས་ན་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་འདུ་འཕར་མ་དེ་མ་ཚོགས་ན། ང་ཚོ་གི་བཙན་བྱོལ་གི་སྒྲིག་འཛུགས་གི་ད་ལྟ་གི་རྩ་དོན་འདི་ཧ་ཅང་གི་འཐུས་ཤོར་མང་འགྲོ་གི་འདུག་བསམ་གི། བརྗོད་གཞི་གཉིས་པ་དེ་དེ་རེ་འབོད་དེ། རང་ངས་སྐད་ཆ་བཤད་ཀྱི་འདི་འདྲ་ཅིག་ན་ངས་ད་ལྟ་གོང་ནས་བརྗོད་གཞི་གསུམ་བཞི་བཟོ་གི་དེ་ཐོག་ནས་མར་ཨ་ནི་སྐད་ཆ་བཤད་ཀྱི་དེ་རེད། དེའི་ནང་གི་སྐད་ཆ་བཤད་སྟངས་ཀྱི་ཐོག་ན་ནོར་འཁྲུལ་ཡོད་ན་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཟེར་གྱི་དེ། དེ་ནི་ཚང་མ་ལ་ཁ་དགེ་བཀྲ་ཤིས། ཚོགས་གཙོ་ཚོགས་གཞོན་ཨ་ནི་ཚོགས་མི་ཡོངས་དང་ང་ཚོ་བོད་མི་ཚང་མ་ལ་སྐུ་ཁམས་བཟང་། ང་ད་རེས་དྲ་རྒྱ་འདི་ནང་ལ་ཐོན་དགོས་དགོས་དོན་འདི་ད་རེས་ཚོགས་པ་འདི་ང་ཚོ་སྤྱི་ཚོགས་འདི་ཉམས་ཆག་འགྲོ་གི་ཡོད་དུས་ཨ་ནི་དེ་ལ་རྒྱབ་སྐྱོར་ཞིག་ཞུ་གི་ཡོད། ཨ་ནི་སྤྱི་འཐུས་རྣམ་པ་ཚོས་ལས་འགན་འཁྱེར་གྱི་མེད་པ་གི་ཚོར་བའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད། སོ་དགུ་དེ་ནུས་མེད་ཕྱིན་བཞག་རྒྱུ་དེ་ལ་ཡང་བསྐྱར་ཡར་རྙོག་དྲ་ཐལ་བ་ཅིག་བསླངས་བསྡད་དུས་ཏག་ཏག་བསྡད་ཀྱི་མེད་ཙང་ཨ་ནི་གྲོས་ཚོགས་འཕར་མ་ཅིག་ཚོགས་རོགས་གནང་ཞུ་ཡ་ཡིན། ང་འདྲ་བོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ལ་ནི་ཁ་ཁ་བསྡད་ན་ཨ་ནི་ཚོར་བ་མེད་པ་འདྲ་བོ་བསྡད་ན་འགྲིག་གི་མི་འདུག་བསམ་ནས་ནི་སྐད་ཆ་དེ་བཤད་ཀྱི་ཡོད། ཐོག་མ་འདི་ལ་ཡ། གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་རང་ངོ་སྤྲོད་བིག་ཞུ་བ་འདྲ་བྱས་ན་ངའི་མིང་ལ་ཡ་ཡེ་ཤེས་རྒྱལ་མཚན་ཞུ་གི་ཡོད། ང་བསྡད་ས་ས་གནས་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དུ་ཆགས་བསྡད་ཡོད། ད་ང་རང་ལས་ཀ་ག་རེ་ག་རེ་བྱས་ཡོད་མེད་ཟེར་ནས་ད་རོབ་ཙམ་ཞུ་བ་འདྲ་བྱས་ན་1993ནས་བྱས་ནས་ཀྱི་མཉམ་འབྲེལ་ནང་བྱས། ད་ག་ནང་བཞིན་པའི་རུ་ཁག་གཞོན་ནུ་རུ་ཁག་ནང་ལ་བྱས། ད་ག་ནང་བཞིན་པའི་གཞིས་གྲོང་ནང་གི་གྲོང་སྡེ་ལྷན་ཚོགས་རེད། ད་ག་ནང་བཞིན་པའི་གཞིས་གྲོང་སྤྱི་མི་བྱས། ཨ་ནི་རང་བདེན་ཚོགས་ཆུང་བྱས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བྱས། ཨ་ནི་ས་གནས་འཐུས་མི་བྱས། གང་ལྟར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ནང་ལ་འདུག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་འདི་སོ་སོ་འཇོན་དྲགས་ནས་ཡི་གེ་ཡག་དྲགས་ནས་ཅིག་ཤེས་བྱ་ཡོན་ཏན་ཆེ་དྲགས་ནས་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ལ་ཤེས་བྱ་ཡོན་ཏན་མེད་དེ་ཡིན་ན་ཡང་ལྷག་བསམ་དང་དྲང་བདེན་དང་འདི་ཡོད་པའི་གི་བཀའ་དྲིན་ལ་བརྟེན་བྱས་ནས་གི་གང་ལྟར་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་འདུག་ཐོབ་སོང་། འདི་ཞུ་ཡ་ངོ་སྤྲོད་མདོར་བསྡུས་ཅིག་འདུག་ཟིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་དོན་ཚན་འགའ་ཤས་ཀྱི་སྒང་ལ་ཡ་འབོད་སྐུལ་ཞུ་ཡ་ཡོད། འབོད་སྐུལ་ཞུ་ཡ་ཡོད། ད་འདི་འབོད་སྐུལ་འདི་འབོད་སྐུལ་དང་པོ་འདི་འདི་ཡིན། ད་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ག་རེ་གནང་དགོས་འདི་གནང་ཡ་དང་། ད་ག་ནང་བཞིན་པའི་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་བསྐོ་བཞག་གནང་ཡ་དང་། འདི་ཡང་ཅིག་ཛ་དྲག་གི་ཚོགས་འདུ་འཕར་མ་སྤྱི་འཐུས་ལྷན་ཚོགས་སྐོང་ཚོགས་གནང་བྱས་ནས་ཀྱི་གང་ལྟར་གང་མགྱོགས་མགྱོགས་ཅིག་འདི་གནང་རོགས་གནང་། འདི་འབོད་སྐུལ་དང་པོ་དེ་འདི་ཡིན། འདི་གལ་གནད་ཆེ་ཤོས་ཅིག་ཡིན། གང་ལ་ཞུ་བ་འདྲ་ཅིག་ཡིན་ན། རྩ་བའི་སྤྱི་ཟླ་3པའི་ནང་ལ་སྤྱི་འཐུས་ལྷན་ཚོགས་ཚོགས་འདུ་ཡོད་ཡོད་རེད་དེ། ཡིན་པ་ཡིན་ན་སྤྱི་ཟླ་3པའི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཞི་ནས་ཚོགས་ཆུང་ཅིག་བཙུགས། ཨ་ནི་ཚོགས་ཆུང་འདི་གི་འདེམས་སྒྲུག་གནང་། ད་འདི་ནས་གཞི་ནས་ད་གང་ལྟར་དུས་ཡུན་རིང་པོ་ཅིག་འགོར་འགྲོ་གི་ར། ད་རྗེས་མ་སྤྱི་ཟླ་9པའི་ནང་མ་གཏོགས་ཅིག་གི་ཕལ་ཆེར་ཁག་པོ་འདྲ་བོ་ཅིག་འདུག་ང་རང་ངོས་ནས་འདུག་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ད་གང་མགྱོགས་མགྱོགས་ཛ་དྲག་གི་ཐོག་ནས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཨ་ནི་ཅིག་བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་རེད། ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་ཡ་རེད། འདི་གང་མགྱོགས་མགྱོགས་ཅིག་གནང་རོགས་གནང་ཟེར་འབོད་སྐུལ་དང་པོ་དེ་འདི་ཡིན། གལ་གནད་ཆེ་ཤོས་ཅིག་ཡིན། ད་འབོད་སྐུལ་གཉིས་པ་དེ་ལ་ཡ། ཨ་ནི་ང་ཚོ་ཁ་ཐུག་ཞུ་བ་འདྲ་ཅིག་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་འདི་འོས་འདེམས་བྱས་ཀྱི་ཐོབ་ཐང་འདི་ང་ཚོ་མི་མང་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་དམངས་གཙོ་ཡང་དག་པ་ཅིག་ཡིན་དུས་ཙམ་པ་ལ་ཡ་དམངས་གཙོའི་ནང་ལོགས་ལ་ཡ་འོས་བསྡུ་འདི་ད་ཐོབ་ཐང་ཆེ་ཤོས་ཅིག་འདུག་ཆགས་བསྡད་དུས་ཙམ་པ་ལ་ད་འདི་མི་མང་ཚང་མ་ལོ་ལ་ཡ། སྐྱ་སེར་ཚང་མ་ལོ་ལ་ཡ་འོས་བསྡུ་འདི་ཐོབ་ཐང་འདི་འདྲ་མཉམ་དགོས་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་འདེམས་ཡག་གི་འོས་ཀྱི་ཐོབ་ཐང་འདི་ཚང་མ་ལོ་ལ་འདྲ་མཉམ་དགོས་འདུག་ད་འདི་འོས་བསྡུ་དང་འབྲེལ་བའི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་བཅའ་ཁྲིམས་ག་རེ་བསྒྱུར་བཅོས་གཏང་དགོས་ན་བཏང་བྱས་ནས་ད་འདི་ལག་ལེན་ལ་ཡ་འཁེལ་ཐུབ་པ་གནང་རོགས་གནང་ཟེར་འབོད་སྐུལ་གཉིས་པ་འདི་འདི་ཡིན། ད་འབོད་སྐུལ་གསུམ་པ་འདི། འབོད་སྐུལ་གསུམ་པ་འདི་གང་ཡིན་ཞུ་བ་འདྲ་ཅིག་ཡིན་ན། ད་ག་འདྲ་ང་ཚོའི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ། ད་ཆོལ་ཁ་གསུམ་ནས་སྤྱི་འཐུས་རྣམ་པ་གསུམ་དྲུག་ཡོད་རེད་བ། དྲུག་བྱས་ད་ག་ནང་བཞིན་པའི་ཆོས་ལུགས་ནས་སྤྱི་འཐུས་རྣམ་པ་ལྔ། འདི་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ། ཨ་ནི་གཅིག་རྒྱུན་ལས་ནང་ལོགས་ལ་ཡ་བསྐོ་བཞག་འདི་ཡ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འདི་འདྲ་ཡིན་པ་ཡིན་དུས། ད་ང་རང་རེད་མི་མང་རེད་མང་པོ་ཅིག་གིས་ད་ག་རང་བསམ་ཚུལ་གཅིག་པ་རེད་བཞག་དེ་འདྲ་ཡིན་དུས་ཙམ་པ་ད་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་བསྐོ་བཞག་གནང་ཡ་དེ་ལ་ཡ་འགྱུར་བ་ཅིག་བཏང་གནང་རོགས་གནང་། འདི་ཡིན། ད་དེ་ནས་འབོད་སྐུལ་མཐའ་མ་དེ་ལ་ཡ་ཡིག་ཆ་ཨང་39་དང་འབྲེལ་བའི་ཨ་ནི་ད་སྤྱི་འཐུས་ངས་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲ་ངས་མཚན་ཞུ་གི་མེད། ཞུ་མི་དགོས་རྒྱུ་མཚན་གང་ཡིན་ཞུ་བ་འདྲ་ཅིག་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་བཀྱག་སྒང་ལ་བཞུགས་ཚར་བའི་རྗེས་ལ་ཡ་སྤྱི་པའི་གི་འཐུས་མི་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་སྒེར་དང་དེ་འདྲ་གལ་དགོས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་མཁྱེན་ད་མཁྱེན་གྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ཡིག་ཆ་ཨང་39་པ་ཟེར་བ་དེ་ད་གང་ལྟར་ཤི་ཚར་ཀྱོག་ཅིག་གི་འདས་ལོག་རྒྱག་མཁན་བཟོ་འདྲ་ཅིག་ཡར་བླངས་མཁན་བཟོ་འདྲ་ཅིག་དེ་འདྲ་ཅིག་གནང་བསྡད་ཀྱི་འདུག་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ཏེ་འབོད་སྐུལ་ནན་ཏན་ཞུ་ཡ་ཡིན། གལ་ཏེ་ཡིག་ཆ་ཨང་39་ད་དུང་བློས་བཏང་ཐུབ་ཀྱི་མི་འདུག་ཐུགས་ལ་དགོངས་པ་འདྲ་ཅིག་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་ཞབས་བཀྱག་ནས་མར་རྩ་དགོངས་ཞུ་རོགས་གནང་། བཟང་སྤྱོད་ཀྱི་ཐོག་ནས། གལ་ཏེ་རྩ་དགོངས་མ་ཞུ་བྱས་ད་དུང་ཞབས་བཀྱག་སྒང་བཞུགས་བྱས་ནས་ཡིག་ཆ་ཨང་39་དང་གླེང་སློང་གནང་གི་ཡོད་ན། ཨ་ནི་ང་ཚོ་མི་མང་ཨ་ཆེ་འུ་ཐུག་ནས་ཨ་ནི་རྡ་རམ་ས་ལ་ཡར་བཅར་གྱི་ཡིན། བཅར་བ་མ་ཚད་པའི་རྣམ་པ་ཚོ་མར་ཕེབས་རོགས་བྱས་ཟེར་ཞུ་བ་ལ་ཏན་ཏན་བཅར་གྱི་ཡིན། ད་ང་དང་ང་འདྲ་བའི་མི་མང་མང་པོ་ཅིག་དངོས་གནས་དྲང་གནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་བཙན་བྱོལ་གཞུང་བཙན་བྱོལ་སྒྲིག་འཛུགས་འདི་ཧྲ་ཏག་ཏག་འདི་གཏོར་བཤིག་བཏང་མཁན་སུ་འདྲ་ཅིག་ཡིན་རུང་འདི་ལ་ཡ་ཨ་ནི་རྩ་བ་ཉིད་ནས་ཁྱོ་ག་མེད་བསྡད་པ་དེ་གསལ་པོ་རེད། ཨ་ནི་མི་མང་ད་གང་དག་ཅིག་དོ་སྣང་སྤྲད་བསྡད་མཁན་མང་པོ་ཅིག་ཡོད་རེད། སྔར་དང་འདྲ་གི་མ་རེད། དེང་སང་དྲ་རྒྱ་གི་དུས་ཚོད་རེད། བདེན་པ་སུ་རེད་འདུག་ཨ་ནི་གཞི་མེད་སྐྱོན་བརྗོད་བྱེད་མཁན་སུ་རེད་འདུག་འདི་གྱད་འདི་དབྱེ་བ་ཕྱེ་ཐུབ་ཡ་དེ་དཔེ་མ་སྲིད་ཀྱི་གསལ་པོ་ཆགས་བསྡད་ཤག་ང་འདྲ་བོ་ཅིག་ནང་གི་ད་ཆ་ཚང་ལ་མགོ་ཚོས་སོང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ལ་ཡ་ཨ་ནི་ཡིག་ཆ་ཨང་39་དང་འབྲེལ་བའི་དེ་གླེང་སློང་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་འབོད་སྐུལ་མཐའ་མ་དེ་འདི་ཡིན། དེ་འདྲ་ཡིན་པའི་སོང་ཙང་ད་མཐའ་དོན་དེ་ལ་ཡ་ཨ་ནི་གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་ནས་མྱུར་དུ་ཤར་བའི་གི་སྨོན་ལམ་དང་སྦྲགས་ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་བསྐྱར་དུ་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ལགས་སོ། ད་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས་ནས་ད་རེས་དུས་ཚོད་ཞེ་དྲག་བཤད་ཡ་གི་དེ་མི་འདུག་ཡིན། དེ་ཡིན་དུས་ཙམ་པ་མདོར་བསྡུས་ཞུ་གི་ཡིན། དང་པོ་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ནས་དབུས་པའི་རྒྱུན་ལས་རྣམ་པ་ཚོ་ལ་ཡ་རེ་སྐུལ་ཅིག་ཞུ་གི་ཡོད། དེ་གང་རེད་ཟེར་ན། སྤྱི་ཟླ་3་པ་ཚུན་ཆད་ལ་ཡ་ཨ་ནི་ཅིག་གང་ཟེར་དགོས་རེད། ད་གྲོས་ཚོགས་འཕར་མ་ཚུགས་དགོས་ཡོད་ན་ཚུགས་གནང་བྱས། དེ་ད་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དེ་འདྲ་ཡོད་མ་རེད། ཨ་ནི་དེ་བསྐོ་བཞག་ཐུབ་ཡས་སྤྱི་ཟླ་3་པ་ཚུན་ཆད་ལ་ཡ་དེ་བསྐོ་བཞག་ཐུབ་ཡས་ཀྱི་ཐུབ་པ་ཡོང་ཡས་ཀྱི་ཆེད་དུ་ངས་རེ་བ་ཞུ་གི་ཡོད། ཚོགས་འདུ་འཕར་མ་ཚོགས་དགོས་ཡོད་ན་ཡང་གང་ལྟར་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་ཆེ་བ་བསྐོས་གནང་ཐུབ་པ་དེ་གནང་རོགས་བྱེད་ཟེར་ནས་དང་པོ་དེ་ཡིན། གཉིས་པ་དེ་ད་ང་རང་འཛམ་བུ་གླིང་སྤྱི་ཡོངས་ག་བ་ག་ས་བོད་པ་བཞུགས་ཡོད་ན་ཡང་འོས་ཀྱི་ཐོབ་ཐང་དེ་འདྲ་མཉམ་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། གསུམ་པ་དེ་ད་ལྟ་ད་སྤྱི་འཐུས་རྣམ་པ་ཁག་ཅིག་ད་ལྟ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་ད་རུང་ཡིག་ཆ་ཨང་39་ཟེར་ཡ་ཅིག་ཡོད་རེད་ཟེར། དེ་ད་རུང་གྲོས་ཚོགས་ཀྱི་དེབ་ཐེར་ལ་བསྡད་ཡོད་རེད་ཟེར། དེ་འདྲའི་གི་སྐད་ཆ་བཤད་བསྡད་ཀྱི་ཡོད་ས་རེད། ད་དེ་ཚོ་ཤི་ཚར་བ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཛད་དཀའ་བཟོས་པ་རེད། ཐུགས་ཕམ་བཟོས་པ་རེད། ཡ་ནི་མ་ཡ་སྐྱབས་འཇུག་ཞུས་པ་རེད། སྐྱབས་འཇུག་ཞུས་པ་གཞི་བཟུང་གི་ཡ་མ་ཕྱག་བྲིས་ཕེབས་ཡོད་པ་རེད། ད་ཕྱག་བྲིས་དེ་ཚོ་སོ་སོ་གི་སེམས་གཏིང་ནས་གུས་བཀུར་བྱེད། རེད་བ། གུས་བརྩི་ཞུས་པའི་ཐོག་ནས་སོ་སོ་ཡང་ཕྱག་བྲིས་དེ་ལ་ཕྱག་བྲིས་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སོ་སོ་ཡང་ཞབས་བཀྱག་དེ་སྒང་ལ་སླེབས་རེད་བ། དེ་ཚོ་སོ་སོའི་བསམ་བློ་ཅིག་བཏང་། རེད་བ། གཞན་ལ་མཛུབ་གུ་བཙུགས་པ་ལས་རང་ལ་མཛུབ་གུ་གསུམ་ཚུར་བཙུགས་ཡོད་རེད་བ། འོ་དེ་ཚོ་དགོངས་པ་ཞུ་བའི་ཐོག་ནས་ད་ཡིག་ཆ་ཨང་30་ཟེར་དེ་ཚོ་གླེང་སློང་མ་གནང་པའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་ཨ་ནི་ཧྲ་ཏག་ཏག་བསྐོས་ཐུབ་པ་གནང་རོགས་གྱིས་ཞེས་ནས་ངའི་རེ་སྐུལ་དེ་ད་ག་རང་ཡིན། ཨོ་ད་ང་ཚོའི་བཀུར་འོས་པའི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དེ་གི་དེ་མིན་ནས་སྤྱི་འཐུས་ཡོངས་སུ་རྫོགས་པ་ལ་དེ་གི་ངས་འདི་ནས་ད་ངའི་མྱིང་ང་སྐལ་བཟང་ཡར་འཕེལ་ཟེར་གི་ཡོད། དེ་གི་ད་ལྟ་འདུག་ས་ཧྥ་རན་སི་ཡིན། དེ་གི་རེ་སྐུལ་ཆི་ཟིག་ཞུ་གི་ཡོད། ད་མང་ཚོགས་དཀྱུས་མ་ཟིག་གི་ད་གཞི་རིམ་མི་མང་གི་མང་ཚོགས་དཀྱུས་མ་ཟིག་གི་ཡིན་པའི་ཆ་ནས། ད་ངས་འདི་ནས་ཡར་ཆི་ཟིག་གི་ཡར་རེ་སྐུལ་ཞུ་གི་ཡོད་ཟེར་ན། ང་ཚོའི་གྲོས་ཚོགས་འཕར་མ་དེ་མི་འགྱངས་བར་དེ་གི་ཚོགས་བཅའ་ཁྲིམས་དེ་བསྐྱར་ཞིབ་ཡེད་རྒྱུ་དེ་ངེས་པར་དུ་ཡེད་རྒྱུའི་རེ་བ་གཅིག་བྱས། དེ་གི་རེ་བ་གཉིས་པ་དེ་ང་ཅག་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡིན་ན་ང་ཅག་མང་ཚོགས་ད་སྐྱ་སེར་དབྱེ་བ་མེད་པར་ཁ་ཚང་འོས་ཤོག་འདྲ་མཉམ་དུ་འཕེན་དགོས་རྒྱུ་དེ་གཅིག་བྱས། དེ་གི་གསུམ་པ་དེ་ཡིན་ན་ང་ཚོ་འདི་སྤྱི་འཐུས་རྒྱུན་ལས་ཡིན་ན་རྒྱུན་ལས་ཀྱི་ནང་གི་གྲུབ་ཆ་དེ་ཞིག་ཆི་གོ་ནོར་གོ་འགྱུར་བ་ཡག་པ་ཟིག་གཏང་དགོས་རྒྱུ་དེ། ཆོལ་ཁ་གསུམ་གི་མྱི་དེ་གི་དབྱེ་བ་གཅིག་ག་མེད་པར་གི་མང་ཉུང་གི་ཆ་ནས་གི་གཅིག་པ་ཞིག་ཀྱང་ཡིན་དགོས་རྒྱུའི་རེ་བ། འོ་དེའི་རེ་སྐུལ་དེ་ཡར་ཞུ་གི་ཡོད། ཨོ་ད་གུས་པའི་མིང་ལ་ཨ་ནི་ངག་དབང་བསྟན་དར་ཟེར་གི་ཡོད། སོ་སོ་སྡོད་གནས་དེ་ཨོ་སི་ཁྲུ་ལི་ཡ་ཡིན། ཨ་ནི་ད་དེ་རིང་འདིར་ཡོང་རྗེས་སོ་སོའི་གདོང་པ་བསྟན་ནས་ད་སྐད་ཆ་ཚིག་ཁ་ཤས་ཤིག་ད་ཞུ་འདོད་རབ་ཅིག་བྱུང་སོང་། ད་དེ་ག་ཡིན་ཞུ་བས་ན་ད་དོན་ཚན་འདྲ་བོ་བྱས་ན་དོན་ཚན་བཞིའི་ཚོད་འདྲ་བོ་ཅིག་ཆགས་འདུག་ད་དོན་ཚན་དང་པོ་དེ་ག་རེ་ཡིན་ཞུ་བས་ན་ད་ལྟ་ཨ་ནི་སྐབས་17པའི་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་དུས་བཞི་པ་དེའི་ཐོག་ལ་ཨ་ནི་ད་གནང་དགོས་ཡག་གི་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡག་དང་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཨ་ནི་གསར་འདེམས་བྱེད་ཡག་དེ་རིགས་ཐོག་ལ་ཕྱག་ལས་གནང་དགོས་ཡག་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཕྱག་ལས་གནང་མ་སོང་། འདི་བློ་ཕམ་ཆེན་པོ་ཡོད་ཞུ་ཡ་ཡིན། ད་ཨ་ནི་བཅའ་ཁྲིམས་བསྐྱར་བཅོས་མ་གནང་པ་ཨ་ནི་ཁྲིམས་དཔོན་ཆེ་བའི་ཨ་ནི་འོས་མི་དེ་ཧ་ཅང་རག་ཁག་པོ་རེད་འདུག་བ། གང་ཡིན་ཞུ་བ་ཡིན་ན་ཨ་ནི་ལོ་ན་30ཙམ་ཅིག་གི་ཨ་ནི་ཉམས་མྱོང་ཡོད་པ་དང་ཨ་ནི་ཁྲིམས་དཔོན་གྱི་ལས་གནས་འཁུར་མྱོང་བ་དེ་འདྲས་ཅིག་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བའི་ཨ་ནི་ལས་གནས་དེ་ནི་ཁོ་རང་གི་འོས་ཆོས་རབ་དེ་འདྲས་དགོས་འདུག་འོས་ཆོས་དེ་འདྲས་ཚང་པ་ཅིག་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ཕལ་ཆེར་ཡོད་མ་རེད་བསམ་དྲན་གྱི་འདུག་འོ་དེ་འདྲས་བརྟེན་བྱས་ད་ད་ལྟ་ང་ཚོ་གསར་པ་བསྐོ་མ་ཐུབ་ཡ་དེ་འོ་དེ་འདྲས་ཆགས་བསྡད་འདུག་བ། འོ་དེ་འདྲས་སོང་ཙང་ད་ག་རེ་ཞུ་བ་ཡིན་ཞུས་པ་ཡིན་ན་ད། ཡིག་ཆ་ཨང་39དེ་ཁུངས་མ་འཁྱོལ་བར་མཐའ་མའི་ཐག་གཅོད་དེ་ལ་ད་མཚན་བཀོད་སྙན་ཞུ་ཕུལ་ནས་ཆ་ཚང་བྱས་ནས་སྤྱི་འཐུས་ལྷན་ཚོགས་ཡར་ཚུགས་ཚར་བའི་སྐབས་ལ་ད་ཡིག་ཆ་ཨང་39དེ་དེ་ནས་སྒྲུབ་རྫོགས་པ་ད། ཡིག་ཆ་ཨང་39ཟེར་ཡ་དེ་ཁྲིམས་འགལ་ཐོག་ནས་བཞག་བཞག་པ་དེ་ནུས་མེད་དུ་ཕྱིན་པ་རེད། ད་དུང་ཡང་བསྐྱར་སྤྱི་འཐུས་ཡར་ཚུགས་ཡོང་དུས་སྤྱི་འཐུས་ཁ་ཤས་ཀྱིས་ཨ་ནི་ཡིག་ཆ་ཨང་39གྲོས་ཚོགས་ནང་ལ་ཡོད་རེད་ཟེར་དེ་རིང་བཤད་དེ་ནས་ཡར་ཡོང་བསྡད་མཁན་ཁ་ཤས་ཤིག་འདུག་བ། འོ་དེ་འདྲས་སོང་ཙང་ད་འདི་ཚོ་ཡིག་ཆ་ཨང་39མུ་མཐུད་ནས་ཡར་རྙོག་གླེང་འདི་ཚོ་གནང་བསྡད་མཁན་འདི་ཚོ་ཨ་ནི་སྤྱི་འཐུས་རྐུབ་ནས་མར་འབུད་རོགས་བྱེད་ཞུ་ཡ་ཡིན། སྤྱི་འཐུས་རྐུབ་བཀྱག་སྒང་ནས་མར་འབུད་རོགས་བྱེད། ད་ཁྱེད་རང་ཚོ་ཡི་ག་བསྡད་ནས་ཕན་ཐོགས་ཡ་མི་འདུག་གནོད་སྐྱེལ་ཡ་མི་འདུག་ཕན་ཐོགས་ཡ་གི་མི་འདུག་ཟེར་ད། བཅའ་ཁྲིམས་ལ་བརྩི་དགོས་ཀྱི་མི་འདུག་བཅའ་ཁྲིམས་ཐོག་ནས་དེ་ཁྲིམས་འགལ་རེད་འདུག་བ། བརྩི་དགོས་ཀྱི་མི་འདུག་བ། ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་དེ་བརྩི་མེད་རེད་འདུག་བ། ཨོ་དེ་འདྲས་བྱེད་དུས་ང་ཚོའི་སྤྱི་ཚོགས་དེ་རྦད་དེ་ཁྲ་ཁྲ་ཁྲོ་ཁྲོ་ཞེ་པོ་ཅིག་བཟོས་ནས་ད་རྦད་དེ་རྐང་ཆག་ལག་ཆག་ཞེ་པོ་བཟོས་བྱས་མཐའ་མའི་ཐབས་ཤུགས་དེ་ལ་ཨ་ནི་ག་གེ་ཅིག་མེད་མཁན་ཅིག་བཟོ་ཡག་གི་འཆར་གཞི་ཏན་ཏན་ཡོད་ས་རེད། འཆར་གཞི་དེ་ལ་ཟུར་བལྟས་ནས་ལེབ་མཐོང་ས་དེ་རེད་འདུག་བ། ཨོ་དེ་འདྲས་ཅིག་ཞུ་ཡ་ཡིན། ཨོ་དེའི་ཐོག་ལ་ཡིག་ཆ་ཨང་39དེའི་ཐོག་ལ་ད་ནུས་མེད་ཅིག་ལ་ངོས་འཛིན་ཞུ་གི་ཡོད། ཁྲིམས་འགལ་གྱི་ཡིག་ཆ་ནུས་མེད་ཅིག་ལ་ངོས་འཛིན་ཞུ་གི་ཡོད། ནུས་མེད་ཆགས་དགོས་ཡ་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་མ་ཐུབ་པ། སྤྱི་འཐུས་དམ་འབུལ་ཞུ་མ་ཐུབ་པ། ཡིག་ཆ་ཨང་39ལ་བརྟེན་ནས་སྤྱི་འཐུས་དམ་འབུལ་ཞུ་མ་ཐུབ་པ་དེ་ལ་བརྟེན་ནས་ཨ་ནི་སྐུ་མདུན་ལ་ཡང་སྙན་སེང་རྒྱག་སྐུ་མདུན་བཀའ་གནང་དེ་འདྲའི་བརྟེན་ནས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཨ་ནི་སྤྱི་འཐུས་དམ་འབུལ་ཞུ་ཐུབ་པ། འོ་དེ་ལ་བརྟེན་ནས་ད་དམ་འབུལ་ཞུས་ཚར་དུས་ད་ཡིག་ཆ་ཨང་39རྩིས་མེད་ཆགས་ཚར་རེད་བ། ནུས་མེད་ཆགས་ཚར་རེད་བ། འོ་དེ་ཅིག་ཞུ་ཡ་ཡིན། ད་དོན་ཚན་གཉིས་པ་དེ་ལ་ག་རེ་ཞུ་བ་ཞུས་ན། གྲོས་ཚོགས་འཕར་མ་ཚུགས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་ཆེ་བ་ཨ་ནི་གསར་འཛུགས་གནང་རོགས་བྱེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཐོག་ནས། བཅའ་ཁྲིམས་བསྐྱར་བཅོས་མ་གནང་བ་ཡིན་ན་ཨ་ནི་ཁྲིམས་ཞིབ་པ་ཆེ་བ་ད་འོས་ཆོས་དེ་རག་གི་ཡོད་མ་རེད་བ། འོས་ཆོས་ཚང་པ་ཞིག་རག་གི་མེད་ཙང་ཨ་བཅའ་ཁྲིམས་བསྐྱར་བཅོས་གནང་རྗེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཆེ་བ་ཡར་བསྐོ་བཞག་གནང་རོགས་གྱིས། དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འོ་དེ་གཅིག་ཡིན། ད་དོན་ཚན་གསུམ་པ་དེ་ལ་ཨ་ནི་སེར་སྐྱ་ཁྱད་མེད་ཀྱི་ཐོག་ནས་ཆོས་ལུགས་སྤྱི་འཐུས་ཀྱི་འོས་ཀྱི་ཐོབ་ཐང་དེ་འདྲ་མཉམ་དགོས་ཀྱི་འདུག་ད་སོ་སོ་གཅིག་པོ་མ་རེད། རྒྱ་གར་ནང་ལ་ཚུར་སླེབས་ནས་དེ་ད་ལྟ་བར་དུ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་ཐོག་ལ་ཨ་ནི་དཔྱ་ཁྲལ་ཕུལ་ཡ་དེ་ཐེངས་མ་གཅིག་ཆད་མྱོང་མེད་ཟེར་གྱི། ག་རེ་ཞུ་དགོས་རེད། འགན་དེ་འཁྱེར་ཡིན། ཐོབ་ཐང་དེ་དགོས་ཀྱི་འདུག་ད་ཐོབ་ཐང་དེ་དགོས་ཀྱི་འདུག་ཞུ་གི་ཡོད། གལ་ཆེ་ཤོས་དེ། དེ་ནས་ད་དོན་ཚན་བཞི་པ་འདྲ་བོ་དེ་ལ་ཨ་ནི་ག་རེ་ཞུ་ན། སྤྱི་འཐུས་རྒྱུན་ལས་ནང་ལ་ཨ་ནི་ད་ལྟ་མི་11་རེ་ཅིག་ཡོད་རེད་བ། རྒྱུན་ལས་11་རེ་ཅིག་ཡོད་རེད་བ། རྒྱུན་ལས་11་དེ་ནང་ནས་ཆོས་ལུགས་ཁག་སྤྱི་འཐུས་ལྔ་རེ་ཅིག་འདུག་བ། ལྔ་རེ་10་རེ་ཅིག་ག་ད་མང་ང་འདུག་བ། འོ་དེའི་ཚད་གཞི་དེ་ཚང་མས་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་ཨ་ནི་ཆོལ་ཁ་གསུམ་གང་གི་མི་ཨ་ནི་བརྒྱ་ཆ་ལ་དཔག་པའི་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་ཡ་གདམ་བསྐོ་བྱེད་དགོས་འདུག་དེ་མ་གཏོགས་ཨ་ནི་ཆོལ་ཁའི་ཐོག་ནས་གཅིག་བྱས། ཆོས་བརྒྱུད་ཐོག་ནས་གཅིག་བྱས་བྱེད་དུས་ཨ་ནི་མང་ག་ཉུང་ཤས་ཕྱིན་བྱས། ཨ་ནི་ཐག་གཅོད་ག་རེ་ཡིན་ནའི་ཚང་མ་ཡིན་ནའི་མར་ཐག་གཅོད་བྱས་ཡོང་དུས་ཙམ་པ་ལ་ཨ་ནི་མི་མང་ལ་ཨ་ནི་ཐག་གཅོད་བྱེད་ཡ་དབང་ཆ་མེད་པ་ཆགས་འགྲོ་གི་འདུག་དེའི་ཐོག་ལ་ཨ་ནི་ཧ་ཅང་གི་སེམས་ཚོར་ཡོད་ཞུ་བ་ཡིན། ཨ་ནི་ད་སོ་སོའི་འཚོ་བའི་ཐོག་ནས་ཅིག་འཚོ་བ་རོ་ཅིག་སླེབས་བྱས་ཨ་ནི་མ་ཤེས་རང་ཤེས་རོ་ཅིག་ཐུག་སོང་། དེ་འདྲ་བྱས་ནས་ཞུ་བ་ཡིན་མ་གཏོགས་ཨ་ནི་དགའ་དྲགས་ན་དང་སྐྱིད་དྲགས་ན་དེ་འདྲ་བྱས་ནས་མི་མང་ལ་ཞུ་རྒྱུ་རྩ་བ་ཉིད་ནས་མིན། ད་ཚང་མ་ལ་ཁུར་ཅིག་གནང་རོགས་གྱིས། འགན་ཅིག་འཁྱེར་རོགས་གནང་། ང་རང་ངོས་ནས་ཅིག་གང་ཐུབ་ཐུབ་ཀྱིས་ཅིག་འགན་འཁྱེར་གྱི་ཡིན། ཚང་མ་ལ་འགན་འཁྱེར་རོགས་གནང་། ད་ང་ཚོའི་ཛ་དྲག་གི་གནས་སྟངས་འདིའི་སྒང་ལ་ད་ཚང་མས་རིག་པ་བསྒྲིམས་ནས་ཅིག་འགན་ཅིག་འཁྱེར་རོགས་གྱིས་ཞུ་བ་ཡིན། ཨ་ནི་ཐུགས་རྗེ་གནང་། ཨོ། ད་དེ་རིང་བརྙན་ལམ་འདི་ལ་མར་ཡོང་བྱས་ཨ་ནི་འབོད་སྐུལ་ཁ་ཤས་ཅིག་བྱས་ཡོད། ཨ་ནི་འབོད་སྐུལ་དང་པོ་དེ། ད་ཁ་སང་དེ་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་བསྡད་པ་ད་ཁྲིམས་ཞིབ་པ་ཕེབས་མ་ཐུབ་པ་དེ་རེད། ད་སྤྱིར་བཏང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁོ་རང་། ད་ཁྲིམས་དང་སྒྲིག་གཞི་བཟོ་མཁན་དང་ཨ་ནི་སྐབས་སྐབས་ལ་འཚམ་པོ་མེད་པའི་གི་ད་སྒྲིག་གཞི་དེ་འདྲའི་བསྐྱར་བཅོས་གནང་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད། དེ་འདྲ་ཡིན་པ་སོང་ཙང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཚོགས་འདུ་འཕར་མ་འཚོགས་རྗེས་ད་ང་རང་ཚོ་ད་ལྟ་གི་དཀའ་ངལ་དེ་ཡིན་གཅིག་མིན་གཉིས་སེལ་དགོས་ཀྱི་འདུག་ལབ་ནས་འོ་འབོད་སྐུལ་དང་པོ་དེ་དེ་ཡིན། ཨ་ནི་འབོད་སྐུལ་གཉིས་པ་དེ་ད་ང་ཚོ་སྤྱི་ཚོགས་དེ་ད་མང་གཙོའི་ལམ་ལུགས་ཀྱི་འོག་ལ་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་། ད་ང་ཚོ་སྤྱི་ཚོགས་དཔེ་ཉུང་ཉུང་རེད། ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། ད་ང་ཚོ་དེའི་ནང་ལོགས་ལ་ཐོབ་ག་རེ་ཟེར་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་འདྲ་མཉམ་རྩ་ནས་ཡོད་མ་རེད། ག་རེ་ལབ་པ་ཡིན་ན་ཁ་ཤས་ལ་ཡ་འོས་ཤོག་12་དང་ཨ་ནི་ཁ་ཤས་ལ་ཡ་འོས་ཤོག་གཉིས་ལས་བླུག་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་འདྲ་མཉམ་ཟིག་རྩ་ནས་ཆགས་ཀྱི་ཡོད་མ་རེད་དེ། ཨོ་དེ་འདྲ་སོང་ཙང་ད་ང་ཚོ་མི་མང་ཚང་མ་ལ་ཡ་ད་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་འདྲ་མཉམ་དགོས་ལབ་ནས་འོ་འབོད་སྐུལ་གཉིས་པ་དེ་དེ་ཅིག་ཞུ་དགོས་བསམ་སོང་། ཨ་ནི་འབོད་སྐུལ་གསུམ་པ་དེ་ད་ཡིག་ཆ་ཨང་39་པ་ལབ་ན་རེད། གྲོས་ཆོད་ཨང་39་པ་ལབ་ན་རེད། འོ་དེ་རྩ་བ་ཉིད་ནས་ངོས་ལེན་མེད་ཟེར། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་གྲོས་ཆོད་ཨང་39་པ་ཁོ་རང་ཁྲིམས་འགལ་གྱི་སྒང་ནས་བཞག་བཞག་རྒྱུ་གི་གྲོས་ཆོད་ཅིག་ཡིན་པ་སོང་ཙང་ད་སྤྱིར་བཏང་གི་ནོར་བུའི་ཆ་དེ་རྩིས་མེད་ལབ་ཡ་དེ་ང་ཚོ་བཅའ་ཁྲིམས་ཀྱི་ནང་ལ་ཡོད་རེད། དེ་འདྲ་སོང་ཙང་ཁོ་རང་རང་ཤུགས་ཀྱིས་རྩིས་མེད་ཆགས་བསྡད་རྒྱུ་ཞིག་རེད། འོ་དེ་འདྲ་སོང་ཙང་དེ་ལ་ངོས་ལེན་རྩ་ནས་མེད། ཨ་ནི་འབོད་སྐུལ་བཞི་པ་དེ་ད་ཉེ་ཆར། བོད་ཆོལ་ཁ་གསུམ་གྱི་མི་སྣ་འཛོམས་པའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་གནང་བ་རེད། ད་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་ངོས་ནས། འོ་དེ་ལ་ཡ་ད་མི་100་ལྷག་ཟིག་གིས་ཨ་ནི་མཚན་རྟགས་བསྐྱོན་རྗེས་ད་ཁ་བྱང་ད་ལྟ་ཆ་ཚང་ཡོད་རེད་དེ། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དང་མཐུན་པའི་འོག་ནས་སྙན་ཞུ་ཅིག་ཡར་ཕུལ་ཡོད་རེད། ཡིན་པ་ཡིན་ན་ད་བར་དེ་ཕལ་ཆེར་དེ་བཀའ་ལན་གནང་མེད་པ་འདྲ་བོ་འདུག་འོ་དེ་ལ་འབྲེལ་ཡོད་ལས་ཁུངས་སོ་སོ་གིས་ཡིན་གཅིག་མིན་གཉིས་གང་མགྱོགས་ང་ཚོ་ལ་ཅིག་མ་བཀའ་ལན་ཅིག་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། འོ་ཚང་མ་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་རང་གི་མིང་ལ་ཡ་ཉི་མ་དོན་གྲུབ་ལབ་ཀྱི་ཡོད། ནམ་རྒྱུན་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འདུག་སེ་བྱས་བྱས་འགན་འཁྱེར་བྱས་ལས་ཀ་བྱེད་མཁན་དེ་འདྲ་ཅིག་ཡིན། ང་རང་བསྡད་ས་དེ་ཨི་ཊ་ལི་བསྡད་ཀྱི་ཡོད། ང་ཚོ་མི་མང་གིས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ཡིག་ཆ་ཨང་39་པ་ཟེར་དེ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་རྩ་བ་ཉིད་ནས་མ་གནང་རོགས་གནང་། མ་གླེང་རོགས་གནང་། གལ་སྲིད་དེ་འདྲས་གླེང་བ་ཡིན་པ་ཡིན་ན། དེ་འདྲས་གླེང་མཁན་གྱི་གང་ཟག་སྤྱི་འཐུས་དེ་ཨ་ནི་ཡིན་ནའི་སྤྱི་འཐུས་ནས་དགོངས་པ་ཞུ་དགོས་ཡོད། དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་གང་བྱས། ཡིག་ཆ་ཨང་39་པ་དེ་བོད་པའི་སྤྱི་ཚོགས་ནང་ལ་རྙོག་གླེང་ཅིག་ཡིན་པ་ཡིན་ཙང་། གལ་སྲིད་དེ་མུ་མཐུད་ནས་གླེང་མཁན་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་དེས་ག་རེ་བྱེད་དགོས་རེད་ཟེར་ན། ག་རེ་མཚོན་དགོས་རེད་ཟེར་ན། ང་ཚོ་བོད་པའི་སྒྲིག་འཛུགས་དེ་ ཧྲ་ཏག་ཏག་མ་ཡོང་ཡས་ཅིག་དང་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་ཅིག་ལ་ཨ་ནི་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཟེར། རྒྱུ་མཚན་དང་པོ་དེ་འདི་ཡིན། ད་རྒྱུ་མཚན་གཉིས་པ་དེ་ཨ་ནི་འདི་གྲོས་ཆོད་འཕར་མ་ཅིག་ཚོགས་དགོས་ཀྱི་འདུག་གྲོས་ཆོད་འཕར་མ་དེ་ཚོགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གྲོས་ཆོད་འཕར་མ་དེ་འདྲ་ཅིག་མ་ཚོགས་པ་ཡིན་པ་ཡིན་ན་ཨ་ནི་ཅིག་ཁྲིམས་ཞིབ་ཁང་གི་ད་ང་ཚོས་ཁྲིམས་དཔོན་རྣམ་པ་གསུམ་དེ་ཡང་དག་པ་རུ་ཞིག་བསྐོ་ཐུབ་ཀྱི་མེད་པ་ཅིག་དང་ལམ་ཁ་གང་མེད་དུས་ཙམ་པ་དེ་ཡང་དག་པ་ཞིག་བསྐོ་ཐུབ་ཀྱི་རེད། འོ་དེ་འདྲ་ཞིག་ང་ཚོས་ད་རེ་བ་གཉིས་པ་དེ་དེ་འདྲ་ཞིག་ཞུ་གི་ཡོད་རེད། ད་རེ་བ་གསུམ་པ་དེ་ད་ད་ལྟའི་ཆ་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། གང་ཅི་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཡིན་ན་ང་ཚོ་ཚང་མ་ལ་ཞིག་བལྟ་ཡོང་དུས་ཙམ་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་ཕྱག་ལས་ཡག་པོ་ཞིག་གནང་གི་མེད་པ་དེ་ད་རྦད་དེ་99%་འདྲ་བོ་ཞིག་རེད་ཤག་ཁོ་རང་ཚོ་གི་ཕྱག་ལས་གནང་ཡ་དེ་ག་རེ་བྱེད་ཀྱི་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱག་ལས་ག་རེ་གནང་བ་ན་འདི་ལ་ཡ་བར་ཆད་བཟོ་མཁན་ཅིག་རྣམ་པ་ཅིག་ང་ཚོས་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ད་ད་ལྟ་བར་དུ་འདས་པ་དེ་ཚར་ཚར་རེད། དེ་ཡང་མ་འོངས་པ་ལ་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་གདམ་ཡ་དེ་ཡང་མི་མང་ཚང་མ་ལོ་ལ་ཨ་ནི་ཐོབ་ཐང་དགོས་ཡོད་ཟེར། མི་མང་ཚང་མ་ལོ་ལ་ཡ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་གདམ་ཡ་གི་འོས་དེ་ང་ཚོ་ལ་ཡོད་པ་ཡིན་ན་ཨ་ནི་ང་ཚོས་དངོས་གནས་མི་ཚད་དང་ལྡན་པ་ཅིག་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལ་གདམ་ཐུབ་ཀྱི་རེད། དེ་བྱུང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་པའི་སྒྲིག་འཛུགས་ནང་ལོགས་ལ་ཡ་ཚང་མ་ལོ་དངོས་གནས་དྲང་གནས་ནུས་པ་མཉམ་སྤུངས་བྱེད་མཁན་ཅིག་དང་གོམ་པ་མདུན་སྤོས་བྱེད་མཁན་ཅིག་དང་བོད་སྤྱི་པ་དེ་གཙོ་བོ་བརྩི་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་བཀའ་ཟུར་16་ཞུ་མཁན་གྱི་མི་དེ་ཚོ་ཡར་སླེབས་ཡོང་གི་རེད། དེ་བྱུང་བ་ཡིན་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཆགས་ཡ་ཅིག་དང་། ད་གང་བྱས་ག་རེ་ཟེར་ན་ང་རང་ཚོ་ད་གཞིས་བྱེས་གཉིས་ཀ་ལ་ངོམ་ཡ་ཡོད་ན་མེད་ན་ད་ག་རེ་ཟེར་ན་ད་བོད་མིའི་སྒྲིག་འཛུགས་དེ་རེད་དེ་རེད། བོད་མིའི་སྒྲིག་འཛུགས་དེ་དངོས་གནས་དྲང་གནས་དཔེ་ཧང་སང་ཡ་གི་གལ་ཆེན་པོ་ཞིག་ད་ང་ཚོ་མ་འོངས་པ་ད་སོ་སོ་གི་རེ་བ་བཅོལ་ས་ཟེར་ན་ད་བོད་མིའི་སྒྲིག་འཛུགས་དེ་རེད་བ། དེ་འདྲའི་སྒྲིག་འཛུགས་དེ་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཕལ་ཆེར་60་རང་གྲངས་ཅིག་ལ་སྐུ་ལས་བསྐྱོན་བྱས་ཨ་ནི་དཔེ་དེ་ང་ཚོ་འཛམ་བུ་གླིང་ལ་ངོམ་ཆོག་ཡ་གི་དེ་འདྲའི་སྒྲིག་འཛུགས་ཅིག་ཡོད་པ་དེ་ད་ལོ་ཁ་ཤས་ནང་ལ་ང་ཚོ་འཐོར་ཡས་ཀྱི་དེ་ཨ་ནི་དཔེ་དེ་ཉེན་ཁ་བྱུང་ཡོད་ཙང་ད་ད་ལྟ་ང་ཚོ་གི་རེ་བ་གསུམ་སྤུངས་ཡས་དེ་ཨ་ནི་དེ་འདྲས་ཀྱི་ད་སྒྲིག་འཛུགས་དེ་སྐྱབས་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་རེ་བ་གསུམ་དེ་འདུག་ད་ཞུ་གི་ཡོད། དེ་མི་མང་གི་རེ་བ་ཡིན། ད་རེས་འདི་ཞུ་ཡས་ཅིག་ཡིན། ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་བོད་མི་ཡོངས་ཀྱི་མགོན་སྐྱབས་འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་ང་གཞི་རིམ་མི་མང་རེ་འབོད་ཚོགས་ཆུང་གི་ཚོགས་མི་གཅིག་ཡིན་པའི་ཆ་ནས། ཁ་སང་ཉེ་ཆར་ང་ཚོའི་ཚོགས་པའི་གིས་2022་ཟླ་བ་10་པའི་ཚེས་7་རེས་གཟའ་པ་སངས་ལ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་གཙོས་པའི་གི་འཐུས་མི་ཡོངས་ལ་ནི་རེ་འབོད་ཀྱི་ཆ་སྙན་ཞུ་གཅིག་ཕུལ་གནང་ཡོད་རེད། ཨ་ནི་འདི་ལ་ང་ཚོ་ལ་བརྡ་ལན་གཅིག་ཡིན་གཅིག་མིན་གཅིག་དགོས་འདུག་འདུག་ཞུ་ཡ་ཡིན། ང་ཚོའི་རེ་འབོད་ནང་ལ་དོན་ཚན་དང་པོ་འདི་ད་ཡིག་ཆ་ཨང་39་པ་འདི་འགོ་ནས་གླེང་སློང་གནང་མི་དགོས་པ་ཐོག་ནས་ཨ་ནི་མུ་མཐུད་ནས་ཨ་ནི་ཕྱག་ལས་གནང་རོགས་གནང་། གལ་སྲིད་འདི་ཡིག་ཆ་ཨང་39་པ་འདི་འགོ་ནས་གླེང་སློང་གནང་གི་ཡོད་ན་ང་ཚོ་མང་མོས་མང་ཚོགས་ངོས་ནས་འདི་ལ་ངོས་ལེན་ཐུབ་ཐབས་མི་འདུག་ང་ཚོའི་མང་ཚོགས་ནས་འདེམས་པའི་གི་འཐུས་མི་གཅིག་ལ་ང་ཚོ་ངོས་ལེན་ཐུབ་ཐབས་མི་འདུག་འོ་འདི་གཅིག་གསལ་པོ་ཞུ་ཡ་ཡིན། ཨ་ནི་དེ་ནས་གཉིས་པ་དེ་ལ་ང་ཚོ་ཁྲིམས་ཞིབ་པ་ཆེ་འདི་ད་གང་མགྱོགས་བསྐོ་ཡ་གི་ཨ་ནི་དམིགས་བསལ་ཚོགས་ཆེན་ཚོགས་དགོས་ཡོད་ན་རེད། ག་རེ་ཡིན་ན་ད་ག་རེ་ཚུགས་ནས་ཨ་ནི་ཁྲིམས་ཞིབ་པ་ཆེ་འདི་གང་མགྱོགས་བསྐོ་བཞག་གནང་དགོས་འདུག་འོ་འདི་གཅིག་རེ་འབོད་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ཨ་ནི་ང་ཚོ་ད་མང་གཙོ་ཚད་ལྡན་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་མང་ཚོགས་ལ་ཨ་ནི་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མི་ཡོངས་ལ་མང་གཙོ་རྩ་ཆེན་པོ་གསོལ་རས་གནང་བ་འདི་ཨ་ནི་ང་ཚོ་ལ་ཐོབ་ཐང་འདི་འདྲ་མཉམ་དགོས་འདུག་འོས་ཤོག་གི་ཐོབ་ཐང་འདི་ཆོལ་ཁ་ཆོས་བརྒྱུད་ཐོག་ནས་ཡོང་ཡ་གི་ང་ཚོ་ལ་འོས་ཤོག་ཐོབ་ཐང་འདྲ་མཉམ་དགོས་འདུག་འདི་འཛམ་བུ་གླིང་སྤྱི་ཡོངས་ནང་ལ་མི་མང་ཚང་མ་ལ་དམངས་གཙོ་གི་ཐོག་ནས་འགྲོ་གི་ཡོད་དུས་དམངས་གཙོ་ལ་འོས་ཤོག་གི་ཐོབ་ཐང་འདི་འདྲ་མཉམ་ཨ་ནི་ནས་དགོས་འདུག་འདི་གཅིག་ཞུ་ཡ་ཡིན། འདི་ཚང་མ་ད་ང་ཚོའི་གི་མི་མང་གི་སྐད་དང་མི་མང་གི་རེ་འབོད་འདི་ཨ་ནི་རྒྱུན་ལས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སྣོམ་དགོས་ཡ་འདི་རྒྱུན་ལས་བརྒྱུད་ནས་སྣོམ་དགོས་ཡོད་དུས་ག་ནི་ཨ་ནི་རྒྱུན་ལས་ནས་འདི་ལ་ཐུགས་ཁུར་ཆེ་བཞེས་ཐོག་ནས་ང་ཚོའི་མང་ཚོགས་ཀྱི་འབོད་སྒྲ་དང་རེ་འབོད་འདི་ལ་ཨ་ནི་བདག་པོ་བརྒྱབ་ནས་ཨ་ནི་གལ་ཆེན་པོ་བརྩིས་ནས་ལྷན་རྒྱས་ཚོ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ང་ཚོའི་མི་མང་གི་སྐུ་ཚབ་མཚོན་ཡ་ཆེད་དུ་ཨ་ནི་ཡ་ཞབས་བཀྱག་སྒང་ལ་ཡ་ཕེབས་གནང་ཡོད་རེད། ཨ་ནི་འདི་གཞི་བཟུང་གིས་ཨ་ནི་ལྷན་རྒྱས་ཚོ་གི་རྒྱུན་ལས་ནང་ལོགས་ནས་ཕ་གི་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་ད་ད་ལན་གནང་རོགས་གནང་། དོན་ཚན་དང་པོ་དེ་ཡིག་ཆ་ཨང་39་པ་ལ་བསྐྱར་དུ་བགྲོ་གླེང་གནང་མཁན་རྣམས་ལ་ང་ཚོ་ངོས་ལེན་ཞུ་ཐུབ་ཐབས་མི་འདུག་གཉིས་པ་དེ་ཁྲིམས་ཞིབ་པ་ཆེ་གང་མྱུར་བསྐོ་རོགས་གནང་། དེ་ནས་གསུམ་པ་དེ་ཨ་ནི་ང་ཚོ་མི་མང་ཚང་མ་ལ་འོས་ཤོག་གི་ཐོབ་ཐང་དེ་འདྲ་མཉམ་དགོས་འདུག་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་བཟོ་དགོས་དོན་འདི་དོན་ཚན་གསུམ་འདྲ་ཅིག་སོ་སོ་གི་རེ་སྐུལ་འདྲ་ཅིག་ཡིན། དོན་ཚན་དང་པོ་འདི་ད་ང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ་ ཁྲིམས་བཟོ་ལྷན་ཁང་གི་གྲོས་ཚོགས་ནང་ལོགས་ལ་ད་གང་ལྟར་ཡིག་ཆ་ཨང་39་དེ་གི་རྙོག་གླེང་དེ་ཡང་སེ་ཡང་སེ་ཅིག་སླེབས་བསྡད་ཀྱི་འདུག་བ། དངོས་གནས་བྱས་ན་འདི་ཚོ་ཚང་མ་ལོ་མར་བཞག་ཚར་ནས་རེད་བ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། ཡང་རྣམ་པ་ཚོ་གི་མཚན་བཀོད་སྙན་ཞུ་ཕུལ་བ་ནང་བཞིན་གྱི་གོང་ས་མཆོག་གི་བཀའ་ག་རེ་ཕེབས་པ་ནས་འདི་ག་ལ་གཤག་བཅོས་བྱེད་ཀྱི་ལག་ལེན་བསྟར་གྱི་ཡིན་ལབ་ནས་ཡར་ཕེབས་བསྡད་ཆོག་ཆགས་ཡོད་རེད། སྐབས་17སྤྱི་འཐུས་དེ། ད་ད་ལྟ་དུས་ཚོད་དེ་ལ་རྣམ་པ་ཚོ་གིས་ཡང་ཡང་སོ་སོ་གི་ཞབས་བཀྱག་དེ་ཡར་རག་ཚར་བ་རེད་བ། སོ་སོ་གི་ཁེ་ཕན་འདྲ་བསམ་བློ་བཏང་ནས་ཡང་ཡང་བསྐྱར་གྱི་སྤྱི་ཚོགས་དེ་དཀའ་ངལ་བཟོ་ཡ་གི་རྙོག་གླེང་འདྲ་ཅིག་བཟོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ། ཡིག་ཆ་ཨང་39སྒང་ལ་ཡ་གླེང་སློང་འདྲ་བྱེད་བསྡད་ཀྱི་འདུག་དེ་ཚོ་བྱེད་མཁན་དེ་ཚོ་ཚང་མ་ལོགས་ལ་སོ་སོ་སྒེར་ཐོག་ནས་དེ་ཚོ་ལ་མཐའ་གཅིག་ཏུ་ཨ་ནི་མོས་མཐུན་མེད། དེ་ཚོ་ལ་མཐའ་གཅིག་ཏུ་དགག་པ་ཡོད་ལབ་ནས་ཞུ་ཡ་གཅིག་ཡིན། འོ་དེ་གཉིས་མཉམ་དུ་ལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྒན་པ་དེ་ད་ད་ལྟ་ཡར་བསྐོས་མ་ཐུབ་པ་བྱུང་བ་རེད། གཙོ་བོ་དེ་བཅའ་ཁྲིམས་ནང་ལོགས་ཀྱི་ནང་དོན་གྱི་ད་འགྱུར་བ་བཏང་མ་ཐུབ་པའི་རྐྱེན་གྱིས་འདི་ངེས་པར་དུ་འགྱུར་བ་བཏང་དགོས་ཡ་གི་གལ་ཆེན་པོ་རེད་མཐོང་བསྡད་ཀྱི་འདུག་རྣམ་པ་ཚོ་གི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་ཟེར་བ། དེ་བྱེད་དུས་འདི་ཁྲིམས་འདི་འགྱུར་བ་ཞིག་བཏང་ནས་ཁྲིམས་འདི་བསྐྱར་གསོ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྒན་པ་དེ་ངེས་པར་དུ་བསྐོ་དགོས་འདུག་ང་ཚོ་དམངས་གཙོ་ཡང་དག་པ་ལམ་འགྲོ་གི་ཡོད་ལབ་དུས་དམངས་གཙོ་ཡང་དག་པ་ལམ་འགྲོ་གི་ཡོད་ན། ད་ཁྲིམས་ལབ་དེ་ད་གལ་ཆེ་ཤོས་ཅིག་རེད་བ། སྒང་འགོ་ཁྲིད་ནས་བྱས་ནས་འོག་གི་འབངས་མི་སེར་ཚང་མ་ལོ་ཁྲིམས་ཀྱི་འོག་ལ་ད་འགྲོ་མ་ཐུབ་པ་ནས་ཨ་ནི་དམངས་གཙོ་ཡང་དག་པ་ངང་འགྲོ་ཐུབ་ཀྱི་མེད་པ་གི་ད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཆེས་མཐོའི་ཁྲིམས་ཞིབ་ཁང་ཡར་བསྐོ་ཡས་ཀྱི་ད་ངེས་པར་དུ་བཅའ་ཁྲིམས་ནང་ལོགས་ལ་ཡར་ག་ལབ་དགོས་རེད། སླར་གསོ་བྱེད་ཡས་དང་བཅའ་ཁྲིམས་དེ་ཚོ་འགྱུར་བ་གཏང་དགོས་ཡས་དེ་ཚོ་འགྱུར་བ་གཏང་དགོས་ཡས་དེ་ཚོ་གལ་ཆེན་པོ་རེད་མཐོང་གི་འདུག་དེ་བྱེད་དུས་ངེས་པར་དུ་མཐའ་མ་གྲོས་ཚོགས་ཅིག་སྤྱི་ཟླ་3པ་སྔོན་ལ་ཚོགས་དགོས་ཡ་འདི་གལ་ཆེན་པོ་རེད་ཤག་ད་འདི་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་མ་ལྟོས་པའི་ཐོག་ནས་ད་གལ་ཆེན་དོན་ཆེན་ངང་ལ་ཚོགས་དགོས་འདུག་ལབ་ནས། འོ་འདི་གཉིས་པ་དེ་ཡིན། གསུམ་པ་དེ་ང་ཚོ་མི་མང་སོ་སོ་གི་འགན་འཁྱེར་ནས་སོ་སོ་དཔྱ་ཁྲལ་ལག་དེབ་སྤྲད་མཁན་ཚང་མ་ལོ་ལ་དངོས་གནས་འོས་འདྲ་མཉམ་ལབ་དུས་ད་ཐོབ་ཐང་གཅིག་འདྲ་ཞིག་དགོས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། རེད་བ། ང་ཚོ་དམངས་གཙོ་ཡང་དག་པ་སྒང་ལ་གོམ་པ་རྒྱག་གི་ཡོད་ལབ་དགོས་རེད། དམངས་གཙོ་ཡང་དག་པ་སྒང་ལ་གོམ་པ་རྒྱག་གི་ཡོད་ན། འོས་འདྲ་མཉམ་ལབ་ཡ་དེ་ད་མེད་དུ་མི་རུང་བ་དམངས་གཙོ་ནང་ལོགས་ཀྱི་དམངས་གཙོ་ཡར་ཐོན་ཅན་རྒྱལ་ཁབ་ཚང་མ་ནང་ལོགས་ལ་ད་དེ་ཆ་རྐྱེན་དང་ཤོས་དེ་ཆགས་བསྡད་ཡོད་རེད་བ། འོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ད་ལྟ་དེ་མེད་བསྡད་པ་ཅིག་རེད་ཤག་འོ་དེ་ཚོ་ངེས་པར་དུ་འོས་འདྲ་མཉམ་ལབ་ཡ་དེ་ངེས་པར་དུ་ད་གང་ལྟར་བཟོ་དགོས་ཡ་དེ་ང་རང་གི་ད་སོ་སོ་ཐོབ་ཐང་ཡིན་བསམ་གྱི་ཡོད། དེ་ང་སོ་སོ་ཐོབ་ཐང་རྩོད་ཀྱི་ཡོད། འོས་འདྲ་མཉམ་དགོས་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་རྒྱ་ཆེ། གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཁམས་བཟང་ཞུ་ཡ་ཡིན། དེ་གི་ད་དེ་རིང་འདི་ཡོང་བརྙན་ཐུང་ཟིག་བཟོ་གི་ཐུག་སོང་། དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཨ་ནི་སོ་སོ་རང་ཉིད་འདྲ་ཡིན་ན་གཞི་རིམ་མི་མང་གི་ཞི་བའི་རེ་འབོད་ཚོགས་པ་ཟེར་བ་གི་ཚོགས་མི་ཅིག་ཡིན་པའི་ཆ་ནས། ཨ་ནི་སྐད་ཆ་ཐུང་ཐུང་ཟིག་བཤད་སྙིང་བྲོ་སོང་། དེ་ག་རེ་བཤད་ཡ་ཡིན་ལབ་ན། ད་བཤད་ཡ་མ་རེད། རེ་འབོད་འདྲ་བོ་རེད། ཨ་ནི་ཨང་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་གི་ད་ལྟ་གྲོས་ཚོགས་ར་བ་གི་གནས་སྟངས་དེ་ད་ངས་མང་པོ་ཟིག་འགྲེལ་བཤད་བརྒྱབ་ན་རྙོག་དྲ་སྐྱེ་ས་རེད། ད་མ་དགོས་པ་བྱས་ནས། ཨ་ནི་ང་ཚོ་གི་གྲོས་ཚོགས་འཕར་མ་ངེས་པར་དུ་ཚོགས། བཅའ་ཁྲིམས་བསྐྱར་ཞིབ་དང་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བསྐོ་དགོས་ཟེར་བ་གཅིག་བྱས། གཉིས་པ་དེ་ཨ་ནི་ང་ཚོ་བོད་པ་གི་ཡུལ་མི་གཅིག་ཡིན་པས། ཨ་ནི་སྐྱ་སེར་ཕོ་མོ་མེད་པ་འོས་མི་འོས་ཤོག་བླུག་ཡ་གི་ཐོབ་ཐང་གཅིག་མཚུངས་དགོས་ཟེར་བ་ཡིན། གསུམ་པ་དེ་ཨ་ནི་ང་ཚོ་ཡིག་ཆ་ཨང་39ཟེར་བ་དེ་ནི་རྩ་བ་ཉིད་ནས་ངོས་ལེན་མེད། རྒྱབ་སྐྱོར་མེད་ཟེར་བ་ཡིན། དེའི་རིགས་གླེང་མཁན་གི་ཨ་ནི་གང་ཟག་གི་སྤྱི་འཐུས་རྣམ་པ་ཚང་མ་བསམ་བློ་ཡག་པོ་གནང་རོགས་གནང་ཟེར་བ་ཡིན། ད་ལྟ་རྐུབ་བཀྱག་སྒང་ང་དེ་ཁྱེད་ཚོ་དེའི་ཡིག་ཆ་དེ་སྐོར་རེ་གླེང་ནས་གླེང་བསྡད་པ་ཡིན་ན། རྐུབ་བཀྱག་སྒང་ང་སླེབས་ཐུབ་ཡོད་མ་རེད་བ། ད་དེའི་སྐོར་དུ་གླེང་གི་མིན་ལབ་ནས་ཁྱེད་རྣམ་པ་གི་ཨ་ནི་ཤོག་དཀར་པོ་གི་དང་སྣག་ཚ་ནག་པོ་གི་ཡི་གེ་བྲིས་ནས་གསར་འགོད་གསལ་བསྒྲགས་ཚར་ཟིན་པ་ར། སོ་སོ་བཤད་པའི་སྐད་ཆ་དེ་སོ་སོ་གི་ལག་ལེན་འདེབས་ཐུབ་དགོས་རེད། གལ་སྲིད་ཁྱོད་ཚོ་དེ་ཐུབ་གི་མེད་ན། ཨ་ནི་དེ་དུས་ནས་རྐུབ་བཀྱག་སྒང་ང་བསྡད་ཡ་ཡོད་མ་རེད། དེ་མིན་ན་ད་ལྟ་དེའི་སྐོར་གླེང་བ་ཡིན་ན་མཐའ་གཅིག་ཏུ་ངོས་ལེན་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་ཡིན། དེ་ག་རེ་ཟེར་ན། དེ་ངོ་རྒོལ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། གྲོས་ཆོད་བཞག་ཡོང་དུས་ཀྱི་ང་ཚོ་སྤྱི་ཚོགས་ནང་ལ་ཁ་མ་བྲོ་བ་དང་བཀྲ་མ་ཤིས་པ་ག་ཚོད་འདུག་མཐའ་མ་འཛམ་བུ་གླིང་དམངས་གཙོའི་རྒྱལ་ཁབ་ལ་བྱུང་མྱོང་མེད་པ། ཨ་ནི་བོད་མིའི་སྒྲིག་འཛུགས་ཁོ་རེ་སྦོ་ལུག་ནི་རྩ་གཏོར་བཏང་ཡག་གི་འཆར་གཞི་འཐེན་ནས། ཨ་ནི་འཛམ་བུ་གླིང་གི་རྒྱལ་རབས་ལོ་རྒྱུས་ནང་མ་མྱོང་བ་ཅིག་དེ་ཡིག་ཆ་དེ་གི་བཟོ་ཡིན་པ། ཨ་ནི་མཐའ་མ་ཡིག་ཆ་དེ་ལམ་ལྷོང་མ་ཡིན་པ། ཡིག་ཆ་གི་གྲོས་ཚོགས་གྲོས་ཆོད་ཁུར་ཡོང་ནོ་ཚོགས་གཙོ་ཚོགས་གཞོན་བྱས་ནས་མཐའ་མ་ཁོང་མ་ཁྱོག་ན་དགོངས་པ་བཞེས་ནས་འགྲོ་གི་ཐུག་སོང་། འོ་དེ་འདྲའི་གི་ཁ་མ་བྲོ་བ་གི་དང་བཀྲ་མ་ཤིས་པ་གི་ཡིག་ཆ་ཟིག་ཡིན་པའི་ཆ་ནས། ཨ་ནི་རྩ་བ་ཉིད་ནས་ངོས་ལེན་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡིན། དེ་ནས་བདེ་མོ། ཨོ་ལགས་སོ། ད་ངས་བརྙན་ཐུང་ཐུང་འདི་བྱས་ན་ད་མང་པོ་ཟིག་བཤད་ཀྱི་མེད་རེད། ད་ག་རེ་ཟེར་ན། གཙོ་བོ་དེ་ང་ཚོ་གི་གཞི་རིམ་མི་མང་གི་རེ་འབོད། འོ་དེ་འདྲའི་སྙན་ཞུ་ཅིག་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཟེར་ན་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བརྩིས་ནས་སྤྱི་འཐུས་རྒྱུན་ལས་རྣམ་པ་ལ་ཕུལ་ཡོད་རེད། དེ་ལ་རྒྱབ་སྐྱོར་ཡོད། དེ་ལ་བཀའ་འཁོད་པ་དེ་ལ་རྒྱབ་སྐྱོར་ཡོད་ཟེར་ཡ། དེའི་ཆེད་དུ་ད་གདོང་པ་བསྟན་ནས་ཨ་ནི་སྐད་ཆ་ཅིག་བཤད་ཡིན། ད་ཁོ་འོ་དེ་རེད། དེ་ཅིག་ཨ་ནི་དེ་དང་མཉམ་དུ་ད་སོ་སོ་གང་ཡིན་པ་དེ་ངོ་སྤྲོད་ཅིག་བྱས་པ་ཡིན་ན། ངའི་མིང་ཏག་ཏག་དེ་ལ་དཀོན་མཆོག་རྒྱ་མཚོ་ཅིག་ད་ལྟ་བསྡད་ས་སུད་སི་ལན་འདི་ན་ཡོད། འོ་དེ་འདྲ་ཅིག་ཡིན། ད་གཙོ་བོ་ང་ཚོ་གཞི་རིམ་མི་མང་གི་རེ་འབོད་དེ་ལ་ཅིག་བདག་པོ་ཅིག་རྒྱག་རོགས་བྱས་ན། འོ་དེ་གཞི་རིམ་མི་མང་གི་རེ་འབོད་དེ་ག་རེ་ཟེར་དགོས་རེད། ད་བོད་ཀྱི་རྩ་དོན་དང་བོད་སྤྱི་པའི་སྤྱི་དོན་ལ་འོ་ཅིག་ཕན་པོ་ཅིག་ཡོད་ཙང་། ཨ་ནི་ད་སོ་སོ་འོ་གཞི་རིམ་མི་མང་གི་ད་ཆ་ཤས་ཅིག་ཡིན་པའི་ཆ་ནས་ད་དེ་ཆ་ཤས་ཅིག་བླངས་ན་དེ་མོ་ཟིག་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ཚང་མ་འཚམས་འདྲི་ཞུ་གི་ཡོད། ངས་དང་པོ་དེ་ལ་རྒྱལ་བ་དོན་གྱི་བདག་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས་དེ་ལ་མ་ཁྱུག་ཙམ་ཞིག་བྱ་སྙིང་འདོད་སོང་། ད་དེ་རིང་མ་བྱ་རང་བྱ་འདྲ་པོ་ཅིག་གལ་སོང་། ཨ་ནི་གུས་པའི་མིང་ལ་ཨ་ནི་སྐལ་བཟང་ཞུ་གི་ཡོད། ཨ་ནི་རང་ཉིད་ནི་ད་ལྟ་ཧྥ་རན་སིར་བསྡད་མཁན་གྱི་བོད་པ་ཅིག་ཆགས་བསྡད་ཡོད། ཨ་ནི་དེ་དང་རང་ཉིད་ནི་ཨ་ནི་ཅིག་གི་གཞི་རིམ་མི་མང་གི་ཨ་ནི་ཚོགས་པའི་ཚོགས་མི་ཅིག་ཆགས་བསྡད་ཡོད། ཚོགས་མི་དཀྱུས་མ་ཅིག་ཆགས་བསྡད་ཡོད། དེ་ལ་མ་ཁྱུག་ཙམ་བཅར་བྱས་དེ་ལ་མ་ཅིག་བཀའ་མོལ་ཚིག་ཅིག་ཡིན་ཞུ་འདོད་བྱུང་སོང་། དམིགས་བསལ་གྱིས་ད་ལྟ་ང་ཚོ་གྲོས་ཚོགས་སྐབས་16པའི་གྲོས་ཚོགས་ར་བའི་ནང་ལ་བཞག་པའི་གི་ཁྲིམས་འགལ་གྱི་ཨང་ཀི་39ཟེར་མཁན་ཞིག་འདུག་ག་འོ་དེའི་ཐོག་ལ་ཨ་ནི་བཀའ་མོལ་ཚིག་ཅིག་ཉུང་ཞིག་ཞུས་ན་བསམ་སོང་། སོ་སོ་རང་ཉིད་ཆ་བཞག་ན་ཨང་ཀི་39ཞུ་མཁན་དེ། གྲོས་ཆོད་39ཞུ་མཁན་དེ་ཨ་ནི་སྔས་མ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་སྐུ་ཞིང་ལ་མ་གཤེགས་གོང་ལ་ཨ་ནི་ཅིག་དམ་སྲི་དོལ་རྒྱལ་གྱི་ཨ་ནི་ཅིག་སྐད་གསང་མཐོ་པོའི་ངང་ནས་ཨ་ནི་དགུ་རྫོགས་གནམ་གང་ལ་ཡིན་ད་ཟེར་མཁན་ཅིག་བ། དེ་ནང་བཞིན་ཞིག་ཆགས་བསྡད་ཤག 39ཟེར་མཁན་དེ་ཁོ་པ་ད་ལམ་སེང་དེ་དྲན་ཡོང་གི་འདུག་ཟེར་བྱས་ནས། འོ་དེ་འདྲ་ཞུ་གི་ད་དེ་ཡང་ད་ཅིག་གྲོས་ཚོགས་ར་བའི་ནང་ལ་ད་ཅིག་ཡང་བསྐྱར་རྩ་བ་ཉིད་ནས་གླེང་ཡག་གི་དེ་མེད་ད་ཟེར་བྱས་ནས་མ་གླེང་རོགས་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡོད། གལ་སྲིད་ཁྱེད་རང་ཚོས་དེ་འདྲ་ཅིག་གླེང་བ་ཡིན་སོང་ན་ཁྱེད་རང་ཚོས་གླེང་ཡག་གི་གང་ཟག་དེ་ག་དེ་དེ་ལ་མ་ཞུ་ཡག་གི་ཐོབ་ཐང་རྩ་བ་ཉིད་ནས་མེད་ཟེར་བྱས་ནས། འོ་དེ་འདྲ་ཞུ་གི་ཡོད་ད། དེ་དང་ཆབས་ཅིག་ཨ་ནི་གང་མགྱོགས་ད་ང་ཚོ་ཅིག་ག་རེ་གྲོས་ཚོགས་འཕར་མ་ཅིག་ཚོགས་ཡ་བྱས། ཨ་ནི་ཅིག་ལུགས་མཐུན་གྱི་ཐོག་ནས་ང་ཚོ་དེ་མ་ཅིག་གི་ཁྲིམས་ཞིབ་པ་བསྐོ་ཡག་རེད། ཅིག་གི་བཀའ་བློན་རྣམ་པ་ཕེབས་ཐུབ་ཡག་གི་ཁྱེད་རང་ཚོས་གི་གང་མགྱོགས་མགྱོགས་ཅིག་དེ་བྱེད་རོགས་གྱིས། ཁྱེད་རང་ཚོ་དོན་དེ་ལ་བསྔགས་པ་བྱས་ནས་དེ་ལ་གླ་ཆ་སྤྲད་བྱས་དེ་ལ་མ་བསྡད་ཡོད་རེད་བ། འོ་དེ་ཅིག་ཟེར་བ་ཁྱེད་རང་ཚོས་གི་ཅིག་གི་གླ་ཆ་ལ་སྤེལ་བའི་ལས་ཀ་དེ་རྩ་བ་ཉིད་ནས་གནང་གི་མི་འདུག་ཟེར་ནས། འོ་དེ་འདྲ་ཞུ་གི་ཡོད། དེ་ཚོའི་སྒང་ལ་ཡིན་གཅིག་མིན་གཅིག་གི་གང་མགྱོགས་མགྱོགས་ཅིག་གྲོས་ཚོགས་འཕར་མ་ཅིག་ཚོགས་ཡ་བྱས་དེ་ནས་མ་ཅིག་ང་ཚོ་ཅིག་སྐབས་ག་རེ་སྤྱི་ཟླ་3པའི་ནང་ལ་ཨ་ནི་གྲོས་ཚོགས་ཚོགས་དུས་ཙམ་པ་འདི་མ་ཅིག་ཁྲིམས་ཞིབ་པ་ཅིག་ག་རེ་ཁྲིམས་ཞིབ་པ་བསྐོས་ཐུབ་ཡག་གི་ཁྲིམས་ཞིབ་པ་བསྐོས་ཐུབ་ཡག་རེད། བཀའ་བློན་ཕེབས་ཐུབ་ཡག་གི་དེ་འདྲས་ཀྱི་ལམ་ཁ་ཅིག་བསྐྲུན་རོགས་བྱེད་ཟེར་ནས་འོ་དེ་འདྲ་ཞུ་གི་ཡོད། འོ་དེ་གཉིས་པ་དེ་ལ་ཨ་ནི་དེ་ག་རེ། ང་ཚོ་ཅིག་བོད་པ་ཆ་ཚང་ལ་ཨ་ནི་འོས་ཤོག་གཅིག་པ་དགོས་ཀྱི་ཡོད། ཆ་སྙོམས་དགོས་ཀྱི་ཡོད་ཟེར་ནས་ཞུ་གི་ཡོད་ད། འོས་ཤོག་ཆ་སྙོམས་དགོས་ཀྱི་ཡོད་ཟེར་ནས། འོ་དེ་ཁ་ཤས་ཅིག་ལ་འོས་ཤོག་གཉིས་གསུམ་བྱས་ཁ་ཤས་ལ་12དེ་འདྲ་ཡོད་པ་དེ་འདྲ་རྩ་བ་ཉིད་ནས་ཅིག་གི་དམངས་གཙོ་ཚད་དང་ལྡན་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ཟེར་ནས། འོ་དེ་འདྲ་ཞུ་གི་ཡོད་ད། སོ་སོ་རང་ཉིད་ལ་ཆ་བཞག་ན་ཅིག་དེ་ནི་མ་ཅིག་ག་རེ། སྙན་ཐོ་བཟོས་ནས་ཕུལ་དགོས་ཡ་དེ་སོ་སོ་ཅིག་དཔྱ་ཁྲལ་ལག་དེབ་ཕུལ་ཡ་རེད། དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མེད། རྩ་བ་ཉིད་ནས་མ་བྱས་པས་མ་ཟད་ཅིག་གི་དཔྱ་ཁྲལ་ལག་དེབ་ག་དུས་ཡིན་ནའི་ཅིག་གི་སོ་སོ་གི་དངུལ་ལྷག་མ་དེ་མ་ཞལ་འདེབས་ཕུལ་བྱས་དེ་འདྲ་བྱས་ནས་ལས་དེ་ག་ཅིག་ཆགས་བསྡད་ཡོད་ཟེར་ནས་འོ་དེ་འདྲ་ཞུ་གི་ཡོད། དེ་དང་ཆབས་ཅིག་ཨ་ནི་ད་ལྟ་ང་ཚོས་ཅིག་ག་རེ་ཞུ་དགོས་རེད། དེ་གཞི་རིམ་མི་མང་ངོས་ནས་དེ་ནས་མ་ཅིག་ལུགས་མཐུན་ཐོག་ནས་དེ་ནས་མ་སྙན་ཞུ་ཕུལ་ཡོད་རེད། གསར་འགོད་གསལ་བསྒྲགས་གནང་ཡོད་རེད། དེ་ཚོ་ད་ལྟ་ཅིག་བཀའ་ལན་ཅིག་ཕལ་ཆེར་ཕེབས་ཡོད་ས་མ་རེད། དེ་ཚོ་ཡིན་གཅིག་མིན་གཅིག་བཀའ་ལན་གནང་རོགས་གནང་ཟེར་བྱས་ནས། བཀའ་ལན་དེ་ང་ཚོ་འོ་ད་ཁྱེད་རང་ཚོའི་ཡི་གེ་འབྱོར་སོང་དེ་འདྲ་ཟེར་ཡ་ཅིག་མིན་པ་བྱས། དོན་དང་ལྡན་པའི་བཀའ་ལན་དགོས་ཀྱི་ཡོད་ཟེར་བྱས་ནས་ཞུ་གི། ད་དངོས་གནས་སུ་དོན་དང་ལྡན་པའི་བཀའ་ལན་ཅིག་ང་ཚོ་ཅིག་བཙན་བྱོལ་སྒྲིག་འཛུགས་འདི་ཚགས་ཚུད་པོ་དགོས་ཀྱི་ཡོད་པ་ཡིན་སོང་ན་དོན་དང་ལྡན་པའི་བཀའ་ལན་གནང་དགོས་ཀྱི་ཡོད་རེད། ཁྱེད་རང་རྣམ་པ་ཚང་མ་ད་མཁྱེན་གྱི་རེད། ཆ་ཚང་མཁྱེན་གྱི་རེད། འོ་དེའི་ཐོག་ལ་དོན་དང་ལྡན་པའི་བཀའ་ལན་གནང་རོགས་གནང་། དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པས་ཀྱི་ཨ་ནི་ཆ་ག་རེ་ཞུ་དགོས་རེད། ད་ཅིག་ཆ་ཤས་བཞེས་སྟངས་རེད། བཀའ་མོལ་གནང་སྟངས་རེད། དེ་ཚོ་ལ་དཔེ་ཧ་ལས་པའི་དངོས་གནས་སུ་ཚད་དམའ་པོ་ཞེ་པོ་ཅིག་དངོས་གནས་སུ་འོ་དེ་འདྲ་ཆགས་ཤག་ཁོང་རྣམ་པས་ཨ་ནི་མཚན་དེ་ཚོ་ནི་མཁན་པོ་དང་སློབ་དཔོན་དང་ལྷ་རམས་པ་དང་ཞེ་པོ་འདུག་བ། ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་ནི་དངོས་གནས་སུ་ཅིག་བྱིས་པ་ལོ་8ལས་སྡུག་ད། དངོས་གནས་ཁྱོད་ནི་ཀ་ཁ་མ་ཤེས་ལས་སྡུག་དེ་འདྲ་གི་བཀའ་མོལ་གནང་གི་འདུག་བ། ཆ་ཤས་ནི་བྱེད་ཀྱི་འདུག་བ། དོན་ཚོ་དེ་ཅི་བསམ་པ་ཨ་ནི་རང་ཉིད་ཆ་བཞག་ན་ཆོས་བརྒྱུད་ཅིག་རྩ་བ་ཉིད་ནས་དགོས་ཀྱི་མེད་ཟེར་མཁན་གྱི་གང་ཟག་དེ་འདྲ་ཆགས་བསྡད་ཡོད། ད་ཡིན་ནའི་བཅའ་ཁྲིམས་རིན་པོ་ཆེ་གཞི་བཟུང་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ། ང་ཚོ་ཅིག་ཆོས་བརྒྱུད་སྤྱི་འཐུས་དེ་བྱས་པ་ཡ་དུས་ཚང་མ་ང་ཚོ་སྐྱ་སེར་ཆ་ཚང་ལ་དངོས་གནས་གསུམ་ཅིག་འོས་འདྲ་མཉམ་དགོས་ཀྱི་ཡོད། ཆོས་བརྒྱུད་སྤྱི་འཐུས་གདམ་ཡ་དུས་ཚོ་ཆ་ཚང་དངོས་གནས་སྐྱ་སེར་ཆ་ཚང་ལ་དགོས་ཀྱི་ཡོད་མེད་ཤོད་ཅིག་གི་སེར་མོ་གཅིག་སྒོ་ནས་བླུག་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མི་འདུག་དེ་བྱས་པ་ཡིན་ན་ང་ཚོའི་རྒྱལ་ཁབ་དེ་ལ་དངོས་གནས་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཤོར་ཡོང་གི་འདུག་དེ་བྱེད་དུས་ཙམ་པ་དེའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་གནང་བྱས་ནས་འོ་དེ་འདྲ་ཞུ་གི་ཡོད། དམིགས་བསལ་གྱི་ཨ་ནི་གྲོས་ཚོགས་འཕར་མ་དེ་གང་མགྱོགས་མགྱོགས་ཚུགས་རོགས་གནང་། ཨ་ནི་དེ་ནས་མ་ཅིག་སྤྱི་ཟླ་3་པའི་ནང་ལ་བཀའ་བློན་ཕེབས་ཐུབ་ཡ་རེད། ཨ་ནི་ཁྲིམས་ཞིབ་བསྐོས་ཐུབ་ཡ་རེད། དེའི་ཐོག་ལ་ཨ་ནི་ཁྱེད་རང་རྣམ་པས་ཀྱི་ཕྱག་ལས་དངོས་གནས་གསུམ་དོན་དང་ལྡན་པའི་ཕྱག་ལས་ཅིག་གནང་ཡག་གི་རེ་བ་ཞུ་གི་ཡོད་ཟེར་ནས། ཁྱེད་རང་ཚོ་དེ་མ་ཅིག་གི་ང་ཚོས་དེ་ནས་མ་གླ་ཆ་སྤྲད་བྱས། འོ་དེ་འདྲ་བཞག་ཡག་དེ་ཚོ་ཁྱེད་ཚོ་ཅིག་གི་དང་གླ་དེ་འདྲ་མ་རེད། དེ་ནས་མ་གླ་ཆ་ཟ་ཡོད་རེད། ཨ་ནི་གཞུང་གི་ཅིག་གི་གཞུང་ཁང་དེ་ཚོ་ཕར་བེད་སྤྱོད་བྱས་བྱས། འོ་དེ་འདྲ་ཞུ་གི་ཡོད་རེད་བ། དེ་ཞུ་བ་དང་དེ་ཟ་བ་གི་ཨ་ནི་ཅིག་ཕྱག་ལས་ཅིག་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཞུ་གི་ཡོད་ད། ལགས་སོ། བཀའ་དྲིན་ཆེ།